པ་ཅིག་ཡོད་རེད་ད། དེ་གི་དུས་ལ་ཨ་ནི་བུ་གསུམ་དེ་ནི་སྨན་པའི་གི་བུ་གསུམ་དེ་བྱུང་བ་རེད། ལོ་6000་གི་སྔོན་ལ། འོ་དེ་རེད་སོང་དེ་ག་ནས་ཡིན་ན་གསལ་པོ་ཞིག་ད་འོ་བཤད་རྒྱུའི་ཐབས་ཤེས་རེད་བ་ད། སྤྱིར་བཏང་སྟོད་མངའ་རིས་ཀྱི་ཕྱོགས་ད། དེའི་བརྒྱུད་ནས་ཡང་སྨན་གྱི་འབྱུང་ཁུངས་ངེས་ཚོར་ནས་བཤད་པ་ཡིན་ན་ད་དེ་བོད་ཀྱི་སྨན་གྱི་འབྱུང་ཁུངས་དེ་དེ་ལ་ཡང་གཏོགས་དགོས་ངེས་རེད། དཔེ་ཆ་བཞག་ན་ད་ལྟ་བོད་ལ་ཡང་སངས་རྒྱས་ཀྱི་ཆོས་དེ་དུས་རབས་8པ་ནང་ལ་གཞི་ནས་དར་རེད་བ། ད་དུས་རབས་7པ་ནང་ལ་གཞི་ནས་དར་རེད་བ། དེའི་སྔོན་ལ་ཡང་བོད་ལ་ཤིང་ནགས་པ་ལོར་དེ་ཡང་སྤུས་ཀ་རེད་ལབ་ཐུབ་ཡག་པོ་ཡོད་མ་རེད་བ། དེ་འདྲ་ཡིན་ན་ད་དེ་ཁོ་ལོ་རྒྱུས་ཤེས་མཁན་ཚོ་གིས་ག་དེ་བཤད་ཉེན་ར་ཅིག་ཡོད་མ་བསམ་པ་ཡིན་ན་ཡང་ཁོ་རང་གི་དགའ་ཡག་དོན་དག་རང་རེད་མ་གཏོགས་གཞན་པ་ག་གེ་ཡོད་མ་རེད། དེའི་སྔོན་ལ་ཡང་ག་རེ་ཡོད་རེད་ཟེར་ན། དེའི་སྔོན་ལ་བོད་ལ་སྔོན་མ་ནས་ཡོད་བསྡད་མཁན་གྱི་བོད་ཀྱི་ཆོས་ཡོད་རེད་རིག་གཞུང་རེད་དེ་བོན་ཟེར་དེ་ཡ་དེ་རེད་བ། བོན་ཡིན་ན་བོན་གྱི་ཆོས་དང་རིག་གཞུང་ཡིན་ན་ད་ཆོས་དང་རིག་གཞུང་ཡིན་ན་ཕལ་ཆེར་གསར་གཏོད་བྱེད་མཁན་ཅིག་དགོས་རེད་བ། སྤྱིར་བཏང་ད་ཆོས་ཟེར་དེ་ཡ་དེ་ཚོ་དེང་སང་སྐད་ཆ་མ་སོང་ཁོ་རེ་ཝོ་ལུ་ཤུན་ཟེར་དེ་ཡ་དེའི་ནང་ལོགས་ནས། ཨེ་ཝོ་ལུ་ཤུན་ཟེར་དེ་ཡ་དེའི་ནང་ལོགས་ནས་ཡོང་གི་ཡོད་རེད་དེ། ཡིན་ན་ད་ཁོ་པས་གཞི་ལམ་འབྲས་གསུམ་རྣམ་གཞག་དེ་ཚོ་གཏན་ལ་ཕབ་མཁན་གྱི་ད་ཉམས་མྱོང་ཕུན་སུམ་ཚོགས་པ་ཡོད་ནི་གང་ཟག་ཁྱད་པར་ཅན་སྐོར་དེ་ལ་སྟོན་པ་ལབ་ཀྱི་ཡོད་རེད་བ་ལ། དེ་ཡིན་དུས་བྱས་ཙང་བོན་གྱི་སྟོན་པ་གཤེན་རབ་ཟེར་གྱི་ཡོད། ད་བོན་གྱི་སྟོན་པ་གཤེན་རབ། ག་དུས་འཁྲུངས་པ་རེད་ག་པར་འཁྲུངས་པ་རེད་ཟེར་ཟེར་ཡ་རེད་འདུག་ག་པར་འཁྲུངས་པ་རེད་ཟེར་ཟེར་ཡ་རེད་འདུག་ད་ལྟ་ཞུས་པ་ནང་བཞིན་གཙོ་བོ་གངས་རི་གི་རྒྱུད་ལ་འཁྲུངས་པ་རེད་ཟེར་དེ་ཤེས་དགོས་ད་དེ་ཡོངས་གྲགས་འདྲ་པོ་ཅིག་རེད། ད་ཡིན་ག་དུས་འཁྲུངས་པ་རེད་ཟེར་ཟེར་ཡ་ཡོད་རེད་བ། མཚོ་མ་ཝང་གི་འཁྲིས་དེ་ལ་ཡུལ་སྤྱང་གྲུང་ཟེར་ཡ་ཅིག་ཡོད་རེད། ཡིན་ཡང་དེ་ང་རང་གི་བོད་ཀྱི་མི་མཁས་པ་དེ་ཚོ་ཡིན་ཐུབ། ཡིན་ཟེར་གི་རེད་ཡིན་ཟེར་གི་རེད། དེ་ལ་གི་སྟོན་པའི་གི་བུ་གསུམ་འཁྲུངས་པ་རེད་ཟེར་གི་བ། དབང་ཟབ་ད་ཅིག་ཁ་ཤས་བོད་ལ་ཕྱིན་ཁ་ཤས་ལ་ད་དེ་དེ་ནང་ལ་དྭགས་ཁུལ་ཟེར་ཡ་དེ་ལ་སྨན་པ་ཏེ་སི་འབྲེལ་བ་འདུག་བ། དེ་ནི་ཡོད་མ་བོད་ལ་མེ་ཏོག་ཅིག་ལ་ཡོད་འདུག་བ། ལ་དྭགས་ཁུལ་ཟེར་བ་ལ་དེ་ནི་ཕ་ཡ་གཅིག་དེ་ནས་ཕེབས་པ་རེད་ཟེར་གི་བ། ད་དེ་རེད་བ། ད་ཉི་མ་ནི་འདི་རེད། ཁོང་གིས་ད་ལྟ་གཞི་ལམ་འབྲས་གསུམ་གྱི་རྣམ་གཞག་གཏན་ལ་ཕབ་བཞག་པ་དེ་ལ་བོན་གྱི་བསྟན་པ་ཟེར་བ་བོན་ཟེར་བ་ད། བྱས་ཙང་དེའི་སྟོན་པ་དེ་ད་སྟོན་པ་གཤེན་རབ་རེད་ཟེར་བ། ད་འཁྲུངས་ས་དེ་ད་ལྟ་ང་རང་ཚོ་ལབ་པ་ནང་བཞིན་སྟོད་མངའ་རིས་རྒྱུད་དུ་འཁྲུངས་ད་ད་ལྟ་ས་ཆ་བྱེ་བྲག་སྤྱང་གྲུང་ཡིན་ན་འགྲིག་འདུག་ཅེས་པ་ཤེས་མི་འདུག་རེད་བ། ད་ཤཱཀྱ་ཐུབ་པ་རྒྱ་གར་འཁྲུངས་པ་རེད་ལབ་ཡིན་ན་ལུམ་བི་ནི་ལ་འཁྲུངས་པ་རེད་འདྲ་པོ་འདྲ་ད་ཆགས་འགྲོ་ཆགས་འགྲོ་བྱེད་ཀྱི་ཡོད་རེད་བ། ད་ཁོང་གི་འཁྲུངས་ཡག་དུས་ཚོད་དེ་ག་དུས་རེད་ལབ་ཡིན་ན་དཔེར་ན་ཤཱཀྱ་ཐུབ་པ་འཁྲུངས་ཡག་དུས་ཚོད་ག་དུས་ལབ་ཡིན་ན་ལོ་2600་ག་ཚོད་ཅིག་ལབ་དགོས་རེད་བ། དེ་ད་ཁོ་དེ་ཅིག་ལབ་ཡག་ཞིག་བ། དེ་ནང་བཞིན་བྱས་ནས་ཡང་ཁོང་གི་སྟོན་པ་གཤེན་རབ་ག་དུས་འཁྲུངས་པ་ཞིག་ལབ་ཡིན་ན། སྤྱི་ལོ་སྔོན་གྱི་ལོ་ཁ་ཤས་ཀྱི་གསུང་སྟངས་རེ་བྱས་ན་ལོ་ཁྲི་ཟེར་གྱི་ཡོད་རེད། ད་ཧ་ཅང་སྤྱི་ལོ་སྔོན་གྱི་ལོ་ཁྲི་ལབ་ཡོད་རེད། ཁ་ཤས་དེ་ད་ཁྲི་ཟེར་དུས་ད་ག་འདྲ་ཡོང་ཟེར། 5600་ཡིན་ཕྱིན་ཆད་དུ་སྤྱི་ལོ་སྔོན་གྱི་ཟེར་ཡིན་ན་ད་མེག་སི་མམ་འདྲ་བོ་ཅིག་བརྩིས་པ་ཡིན་ན་ད་ད་ལྟ་བར་ལོ་7000་ལྷག་ད་རྒྱ་ཆེན་པོ་བརྩིས་པ་ཡིན་ན་12000་ལྷག་12000་ལྷག་ཙམ་འགྲོ་བ་རེད། བྱས་ཙང་ད་ཁོང་གི་ཡང་གཞི་ལམ་འབྲས་གསུམ་གཏན་ལ་ཕབ་བཞག་པའི་བོན་གྱི་བསྟན་པ་དེའི་ནང་ལོགས་ལ། ད་བྱས་ཙང་ཁོང་སྨན་གྱི་སྐོར་མང་པོ་ཡོང་གི་ཡོད་རེད། སྨན་སྐོར་མང་པོ་ཡོང་གི་ཡོད་པ་ཡིན་དུས་བྱས་ཙང་བོད་གསོ་བ་རིག་པ་ཁོའི་འབྱུང་ཁུངས་བཟོ་འདྲ་དེ་རེད། ད་ད་ལྟ་ང་ཚོ་ཡོངས་སུ་གྲགས་པའི་སྨན་བླ་གཅིག་ཟེར་དེ་ཡང་ཡོད་རེད་བ། ད་སྨན་བླ་སྟོད་མངའ་རིས་ལ་འཁྲུངས་པ་རེད་ཟེར་དེ་ཡང་གནས་ཚུལ་རེ་བཤད་པ་ཡིན་ན་ཏོག་ཙམ་དཀའ་ལས་ཁག་པོ་བྱེད་ཀྱི་རེད་བསམ་འདུག་ད་ལྟ་དཔེར་ན་ང་ཚོའི་བསམ་བློའི་ནང་ལ་ཡོད་དེ་ངས་བསམ་བློ་བྱེད་ཀྱི་མ་རེད་ད། སྨན་མདོ་ཟེར་ནས་ཡོད་རེད། སྨན་མདོ་800་པ་ཟེར་དེ་ཡང་དེ། སངས་རྒྱས་ཀྱི་གསུང་རེད། གསུང་ས་དེ་ཡངས་པ་ཅན་ལ་གསུངས་པ་རེད། ད་ལྟ་བི་ཤ་ལི་ཟེར་དེ་ཡང་དེ། ཨ་ནི་དུས་རབས་8པ་ནང་ལ་བོད་ལ་འབྱོར་འདུག་དེ་ལྟར་སངས་རྒྱས་ཀྱི་གསུང་ཞལ་མདོ་སྨན་གྱི་མདོ་ཟེར་དེ་ཡང་། དེ་འདྲའི་བཀའ་འགྱུར་ནང་ལ་བཞུགས་བསྡད་མཁན་རྒྱས་བསྡུས་ཁ་ཤས་ཀྱི་རྒྱས་བསྡུས་གསུམ་ཙམ་ཡོད། གཅིག་བཻ་ཌཱུརྱ་རྣམ་པའི་རྫོང་ཟེར་དེ་ཡང་གཅིག་གཅིག་སྨན་མདོ་800་པ་ཟེར་དེ་ཡང་གཅིག་གཅིག་དེ་ཕྱེད་ཀ་ཟེར་འགྲོ་ཡོད་མེད་ཅིག་བྱས་ཙང་དེ་ཚོའི་ནང་ལོགས་ལ་ཡང་སྨན་གྱི་སྐོར་ཁྱེད་གསུང་གི་ཡོད་མ་རེད་ད། དེ་ཚོའི་ནང་ལ་ཡང་ག་རེ་གསུང་གི་ཡོད་རེད་ཟེར་ན། ད་ལྟ་ང་ཚོས་ལབ་དེ་ཡང་སྨན་བླ་བདེ་གཤེགས་བརྒྱད་ཟེར་དེ་ཡང་སྨན་བླ་བདེ་གཤེགས་བདུན་ལབ་དྲུག་ལབ་ག་རེ་ན་གཅིག་འདུག་ཨ། དེ་ཚོ་ད་གང་ལྟར་ལམ་ལ་བསླབ་སྟངས། དེ་ཚོ་གི་སངས་རྒྱས་ཀྱི་ཞིང་སྦྱང་སྟངས། དེ་ཚོ་གི་སེམས་ཅན་གྱི་དོན་དུ་ཡང་ཐུགས་བསྐྱེད་སྨོན་ལམ་མཛད་སྟངས་དེ་ཚོ་རེད་ད། དེ་ནི་སངས་རྒྱས་ཀྱིས་གསུངས་ཡོང་དུས་བྱས་ཙང་སངས་རྒྱས་ཀྱི་ད་འོ་ན་ནི་དེ་བཞིན་གཤེགས་པ་དཔེ་མཚན་ཉིད་པ་ཡོངས་གྲགས་དཔལ་གྱི་རྒྱལ་པོ་འདྲ་པོ་ཅིག་ཆ་བཞག་པ་ཡིན་ན་ཨ་ནི་སྨོན་ལམ་དེ་འདྲ་དེ་འདྲ་དང་སྨོན་ལམ་བརྒྱད་མི་འདྲ་བ་བརྒྱད་ཡོད་གཙོ་བོ། སྨོན་ལམ་དེ་ཚོ་བཏབ་རེད། ཨ་ནི་དུས་སྙིགས་མ་ལྔ་བདོ་གི་སེམས་ཅན་ལ་ཡང་ཁོང་ལ་རེ་བ་རྒྱབ་སྐྱབས་སུ་འགྲོ་དེ་འདྲ་གནང་བ་ཡིན་ན་ཕན་ཐོགས་རེད། ཐུགས་བསྐྱེད་སྨོན་ལམ་དུས་ལ་བབ་པའི་སངས་རྒྱས་རེད་དེ་འདྲས་གསུངས་ཡོང་དུས། བྱས་ཙང་། ཁོ་རང་བཞུགས་བསྡད་ས་གི་སངས་རྒྱས་ཀྱི་ཞིང་ཁམས་ཡོད་རེད་པ་ད། ལོངས་སྤྱོད་རྫོགས་པའི་སྐུའི་ཞིང་ཁམས་ཡིན་གྱི་རེད་ལ། ཡིན་གཅིག་ལོངས་སྤྱོད་རྫོགས་པའི་སྐུའི་ཞིང་ཁམས་ཟེར་དགོས། དེ་ནས་སྤྲུལ་པའི་སྐུ་ཡི་རྣམ་པ་ལ་ཡང་ཡངས་པ་ཅན་ལ་ཕེབས་ནས། ཨོ་ད་ག་རང་ངས་སྨོན་ལམ་བརྒྱབ་པ་ཡིན། ཐུགས་བསྐྱེད་པ་ཡིན། ད་ག་རང་ཡོང་གི་རེད་གསུངས་ནས་མཚམས་སྦྱོར་མཛད། དེ་ནང་བཞིན་བྱས་ནས་ཡང་གསུང་གི་སྨན་མདོ་800་པ་ཟེར་དེ་ཡང་ཡོད་རེད། དེའི་ནང་ལ་གྲགས་པའི་སྨན་བླ་སྨན་མདོ་800་པ་ན་ད་དེ་ཚོ་ན་གསུངས་བཞག་པའི་སྨན་བླ་བདེ་གཤེགས་བརྒྱད་པོ་དེ་རྟག་ཏུ་ངུ་རིང་ཆུང་བར་ལབ་ནས་ཁོ་རང་ཁོམ་ཆུ་ཡག་ཁོ་རང་ཡོད་མ་རེད། ཡོང་ཡག་ཁོ་རང་ཡོད་མ་རེད། དེ་ཡིན་དུས་དེ་མི་འདུག་ད་ལྟ་མི་འདུག་ཚེ་རིང་བ་མི་འདུག་ཀྱང་ཟེར་དེ་སྨན་བླ་བདེ་གཤེགས་བརྒྱད་ཅིག་ཟེར་དེ་ཡང་ཡོད་རེད་པ། བྱས་ཙང་དེའི་སྐད་ཆ་དེ་རྒྱ་གར་ནས་བྱུང་བ་རེད། ཡིན་རེད། དེ་ལས་ད་ལྟ་ཟུང་ཁ་ཐོག་ཏུ་རྒྱལ་པོ་གིས་ཡང་བཀའ་སློབ་གནང་བ་ནང་བཞིན་སྨན་བླ་ཡིན་ན་ཨ་ནི་སྨན་གྱིས་ཤི་དགོས་རེད་བསམ་པ་ཡོད་རེད་པ། དེ་ཡོང་ཡག་ཡོད་མ་རེད་གསུངས། དེ་དཔེར་ན་སངས་རྒྱས་ཀྱིས་གཞན་དང་གཞན་དུ་མེད་གསུངས་པ་དེ་འདྲ་ཡོང་སྲིད་ཀྱི་རེད་པ། དེ་ལྟ་ང་ཚོ་ད་རྒྱ་སྐད་ཀྱང་མ་སོང་ན་ཨ་ནུ་ཀུན་ལས་ན་དེ་ན་ནི་ཟེར་ཏེ་ཡོད་རེད། ང་ཚོ་ཞིང་ཁམས་དེ་གི་གདུལ་བྱ་ཟེར་སྐད་ཆ་ཡོད་མ་རེད། གོ་ཡི་ཆོག་མ་རེད། དེ་ནས་ཨ་ཕ་གྲོངས་སོང་། དེ་ཡིན་དུས་བྱས་ཙང་ད། དེ་ད་སྨན་གྱི་འབྱུང་བོད་ཀྱི་སྨན་གྱི་འབྱུང་ཁུངས་དངོས་གནས་ད་ངས་ཅིག་བོང་དུ་ཅིག་ཟེར་ཏེ་ཡ་དེ་ཚོ་ནི་ཡིན་ཐག་ཆོད་རེད། ཡིན་ན་ད་ད་ལྟ་སྨན་བླ་བདེ་གཤེགས་བརྒྱད་དང་ཅིག་དེ་ཚོ་མཉམ་བསྲེས་བྱས་པ་ཡིན་ན་ད་ལོ་རྒྱུས་དེ་གསལ་པོ་ཆགས་ཀྱི་མ་རེད་པ། དེ་འདྲས་རེད། ང་རིན་པོ་ཆེ་ནང་གི། ད་ལྟ་ང་ཚོ་གི་གསོ་བ་རིག་པའི་གཞུང་ལུགས་ཡིན་དུས་ག་རེ་ཟེར་བ་ཟུང་ཁ་བློ་གྲོས་རྒྱལ་པོའི་རྒྱུད་བཞི་དེ་ཅིག་གཞི་ལམ་འབྲས་བུ་གསུམ་གྱི་ངོས་ནས་གཏན་ལ་ཕབ་ཚུལ་དེ་དང་གསོ་བ་རིག་པའི་གཞུང་ལུགས་ཁོ་རང་གི་ངོས་ནས་རྒྱུད་བཞི་གི་ནུས་པ་མར་བསམ་བློ་བཏང་ཡང་དེ་ཕལ་ཆེར་ཅིག་ནང་དོན་རིག་པའི་གཞུང་ལུགས་དང་གཅིག་མཚུངས་ཡོད་པ་འདྲ་བོ་ཅིག་འདི་གི་ནུས་པ་ཡིན་པ་གང་ཞིག་ལ་ཡང་རིག་གནས་དེ་ཚོ་ཕར་ཐུན་མོང་དང་ཐུན་མོང་མ་ཡིན་པའི་རིག་པའི་གཞུང་ལུགས་ཀྱི་སྡེ་ཚན་གཉིས་ཕྱེ་ཡོང་ཡིན་ནའི་སྐབས་སུ་མཁས་པ་ད་ཕལ་ཆེར་80%་ཙམ་བ་ཅིག་གིས་ཐུན་མོང་གི་རིག་གནས་གང་ཞིག་བཞག་འགྲོ་གི་འདུག་བ། དེ་འདི་དེའི་ཁྱད་པར་ལོ་དེ་ག་འདྲ་སེ་ཡང་འདི་ཡིན་པ་དེ་ཅིག་ཞུ་ཡ་ཡིན། ཨ་ནི་ག་འདྲ་དམིགས་ཡ་དེ་ལ་ད་ལྟ་ང་རང་ཚོ་ད་འདིའི་རྒྱུད་བཞི་འདི་པར་ཡག་གི་པར་ཁང་འདུག་བ། དེ་རྒྱུད་བཞི་ཤོག་དྲིལ་མ་ཟེར་བ་ཅིག་ཟུར་ཁ་བློ་གྲོས་རྒྱལ་པོ་ཁོང་གི་དེ་འདྲ་ཅིག་ད་དེ་འདྲ་ཅིག་ཨ་རེ་ཟེར་བ་རེད་བ། དེ་ག་བ་ནས་ཁོང་གི་དེ་འདྲ་ཅིག་བྱུང་བ་ཡིན་ཨ་རེ་ར་ས་ཡིན་ནི་དེ། ཨ་ནི་ད་ལྟ་ང་ཚོ་རྒྱུད་བཞི་གི་པར་ཁང་འགྲོ་ག་ཚོད་ད་པར་གཞི་གི་དཔེ་ཆ་ངོ་མ་དེ་ཐོག་མ་དེ་དེ་ཡིན། དེ་ལ་དགའ་བ་ཅིག་བྱས། དེ་ནས་ང་ཚོ་ད་ལྟ་རྒྱུད་བཞི་གི་ད་སྨན་གྱི་གཞུང་དུ་རྒྱུད་བཞི་ཁོ་རང་གཞི་བཞག་བྱས་ནས་ཡ་མ་བལྟ་ཡོང་དུས་རྒྱུད་བཞི་ལ་ཡང་དགོངས་པ་བཞེས་སྟངས་ཧ་ཅང་མང་པོ་རེད་བ། ད་རྒྱུད་བཞི་ལ་ཡང་གཏིང་ཟབ་པོ་བསམ་བློ་བཏང་སྟངས་རིགས་གཅིག་ཡོད་རེད། ད་དེ་ཡིན་ན་རྦད་དེ་ཁོ་རང་དེ་ནས་ད་རྒྱུད་བཞི་དེ་ལ་ཡང་ད་ལྟ་ང་ཚོ་འདི་ཡོད་རེད་བ། རྒྱུད་ཟེར་དེ་ཡང་དེ་ལ། ད་ཀྱེ་མགོ་ལ་རྒྱ་གར་སྐད་དུ་བྲིས་འདུག་འོ་དེ་ནི་ཡང་ཏན་ཏིར་ཟེར་ནས་བྲིས་འདུག་འདུག་ཏན་ཏིར་ཟེར་དེ་ཡང་དེ་ཏན་ཏིར་ཟེར་དེ་ཡང་དེ་ལ་ཡང་ད་བོད་ཀྱི་མཁས་པ་དེ་ཚོ་ད་ཕལ་ཆེར་སངས་རྒྱས་ཀྱི་གསུང་ཡིན་པ་ལ་སོགས་ད་ཅིག་བསམ་བློ་བཏང་མཁན་རིགས་གཅིག་ཡོང་གི་ཡོད་རེད་བ། དེ་ཚོ་གི་དགོངས་པ་བཞེས་སྟངས་དེ་ག་རེ་ཡོད་ཟེར་ན་ཏན་ཏིར་ཟེར་དེ་ཡང་དེ་ད་ལྟ་ཏན་ཏིར་ད་རང་ཉིད་དུ་བཤད་བསྡད་པ་ནང་བཞིན། ཐེག་པ་ཆེན་པོ་ལ་ཡང་མདོ་སྔགས་གཉིས་ཡོད་རེད་ལབ་རེད་བ། སྔགས་དེ་ལ་ཏན་ཏིར་ཟེར་གྱི་ཡོད་རེད། སྔགས་ཟེར་གྱི་ཡོད་རེད། ཏན་ཏིར་ཟེར་གྱི་ཡོད། སྔགས་ཟེར་གྱི་ཡོད་རེད། རྒྱུད་ཟེར་གྱི་ཡོད་རེད། རྒྱུད་ཟེར་དེ་ཡང་ལ་ཏན་ཏིར་ཟེར་ནས་བསྒྱུར་ཡོད་རེད། བོད་ཏན་ཏིར་དེ་བོད་སྐད་རྒྱུད་ཟེར་ནས་བསྒྱུར་ཡོད་རེད། དེ་ཡིན་དུས་དེ་རྒྱུད་དེ་རྒྱུད་གཅིག་གི་རྒྱུད་དེ་དང་ཨ་ནི་ཏན་ཏིར་གཉིས་པོ་དེ་ད་སྒྲ་ཇི་མ་ཇི་བཞིན་འདྲ་ཅིག་ཁས་ལེན་པ་ཡིན་ན། ད་གསང་བ་འདུས་པའི་རྒྱུད། དུས་ཀྱི་འཁོར་ལོའི་རྒྱུད། ཟེར་ནས་ད་ང་ཚོ་རྒྱུད་སྟོབས་ན་ད་ར་སྦྱོར་བ། བཀའ་འགྱུར་ནང་ལ་ཡང་ཚུར་ཤོག་དེར་བ། རྒྱུད་པོ་ཏི་50་ག་ཚོད་ཙམ་ཅིག་ཡོད་རེད། རྒྱུད་རྐྱང་རྐྱང་། ཨ་ནི་དེ་ཅན་དེ་དེའི་གི་རྒྱུད་དེ་ད་རྒྱུད་བཞི་གི་རྒྱུད་གཉིས་པོ་དེ་གཅིག་པ་ཡིན་གསུང་མཁན་དེ་ཚོ་གིས་ད་རྒྱུད་ཀྱི་དགོངས་པ་འགྲེལ་ཡོང་དུས་རེད་བ། རྒྱུད་ཀྱི་དགོངས་པ་འགྲེལ་ཡག་ལ་བཤད་པའི་རྒྱལ་བ་རྡོ་རྗེ་འཆང་རང་གིས་གསུངས་བཞག་པའི་བཤད་པའི་རྒྱུད་ལ་མ་བརྟེན་པ་ཡིན་ན་རྩ་རྒྱུད་དགོངས་པ་འགྲེལ་ཐུབ་ཡག་ཁོ་རང་ཡོད་མ་རེད། བཤད་པའི་རྒྱུད་ལ་བརྟེན་ནས་ཡང་དགོངས་པ་འགྲེལ་དགོས་ཡོད་ན་རེད་བ། ད་མཐའ་དྲུག་དང་ཚུལ་བཞི་དང་གི་སྒོ་ནས་ད་འགྲེལ་དགོས་རེད་གསུངས་པ་རེད། མཐའ་དྲུག་དང་ཚུལ་བཞི་ད་རྒྱུད་བཞི་མཐའ་དྲུག་དང་ཚུལ་བཞི་གི་སྒོ་ནས་འགྲེལ་བ་ཡིན་ན་རེད་བ། ད་འགྲེལ་བ་ཡིན་ན། འགྲེལ་བ་ཡིན་ན་ཞུ་གི་མ་འགྲིག་དེ་ནི། ད་ཚིག་དོན། སྦས་དོན། ཨ་ནི་དྲང་དོན། ངེས་དོན་ཟེར་ནས་ད་ཚིག་རེ་རེ་ལ་ཡང་ཚིག་རེ་རེ་ལ། དྲང་སྲོང་ཟེར་དེ་ཡང་ཚིག་ཅིག་ཡོད་པ་ཡིན་ན། དེ་ལ་འགྲེལ་ཚུལ་མི་འདྲ་བ་འགྲོ་དགོས། གཞི་ལ་སྦྱར་དགོས་རེད། ལམ་ལ་སྦྱར་དགོས་ཡོད་རེད། ད་དེ་འདྲའི་ཅིག་ནས་སྦྱར་བ་ཡིན་ན་རེད་བ། ད་སྦྱར་བ་ཡིན་ན་ཞུ་གི་མ་རེད་དེ། དེ་འདྲའི་གི་ད་ཁ་ཅིག་གིས་དེ་འདྲའི་སྦྱར་རྒྱུ་ཡོད་པ་དགོངས་པ་བཞེས་དགོས། དེ་འདྲའི་གི་སྦྱར་རྒྱུ་ཡོད་ཉིད་ལ་དགོངས་པ་བཞེས་པ་ཡིན་ན། ད་དེ་ནི་ ད་ད་ལྟ་ང་ཚོ་གི་དེ་མཁས་པ་ལྟ་ནས་ང་ཚོ་ཅིག་ལྟ་དུས་རྒྱུད་བཞི་གི་ཚིག་ཅིག་དགོས་ཀྱི་ཡོད་རེད། དེ་པགས་པ་ར་ཅིག་མ་གཏོགས་བ་སྤུའི་རྩེ་ར་ཅིག་མ་གཏོགས་དགོས་ངེས་བཟོ་རེད་ཅིག་ད། བ་སྤུའི་རྩེ་ར་ཅིག་རེད་བ། ད་དེའི་གི་བསམ་བློ་བཏང་སྟངས་ར་ཅིག་བྱས་པ་ཡིན་ན། ད་དེ་ཅི་ཡོང་དུས་དཔེར་ན་ད་ལྟ་རྒྱུད་བཞི་གི་ཚིག་དང་ཨ་ནི་ནི་དུས་ཀྱི་འཁོར་ལོ་རྒྱུད་ལ་སོགས་པའི་རྒྱུད་གསང་བ་འདུས་པའི་རྩ་རྒྱུད་ལ་སོགས་པའི་ཚིག་གཉིས་པོ་དེ་བསྡུར་བ་ཡིན་ན། རྒྱུད་བཞི་ང་ཚོ་ཚིག་གཅིག་ཚིག་གོ་གོ་འདུག་མི་འདུག་ད་དེང་ཁོ་ན་ག་གོ་གི་ཡོད་ན་མེད་ན་ད་ཅི་ལབ་ནས་ཀྱི་གནས་ཚུལ་ལོགས་ཀ་རེད་བ། ཡིན་ནའི་ཅིག་ང་ཚོ་ཏོག་ཙམ་ཅིག་རང་ཉིད་བཟོ་འདྲ་ཅིག་འདུག་བ། ད་གསང་བ་འདུས་པའི་རྒྱུད་དང་བདེ་མཆོག་གི་རྒྱུད་དེ་ཚོ་ལ་བལྟས་པ་ཡིན་ན་དེ་འདྲའི་དེ་ཡང་རག་ཡག་ཟེར་གྱི་ཡོད་པ་རེད་བ་ཡ། གད་རྒྱངས་ཧ་ཧ་ངེས་པར་སྒྲོག་ཡི་གེ་དྲུག་མ་སྒྲ་བྱས་པ་ཟེར་ན་ད་ག་རེ་ལབ། དཔེ་ཆ་བཞག་ན་དེ་རྒྱུད་ཀྱི་ཚིག་རེད་བ། མིག་བརྒྱ་པ་དེ་རྡོ་རྗེའི་མིག་ལུས་ནི་རྡོ་རྗེའི་བ་སྤུ་ཅན་ཟེར། མིག་བརྒྱ་ཡོད་ཟེར་ན་ག་ཅི་གོ་རྒྱུ་མི་འདུག་བ། སྤུ་དེ་ཚོ་གང་ག་རྡོ་རྗེ་བཙུགས་ཡོད་ཟེར་ན་ག་ཅི་གོ་རྒྱུ་མི་འདུག་བ། དེ་ལབ་དགོས་པ་མ་རེད་བ། དཔེ་ཆ་བཞག་ན། དེ་ལས་དྲག་ཟེར་གྱི་རེད་བ། ང་ཚོ། ཤ་ཡོད་རེད། ཁྲག་ཡོད་རེད། གྲོད་ཁོག་ཡོད་རེད། ཨ་ནི་སྨན་ནི་རིལ་བུ་གཅིག་བཟོ་ན་གཙང་མ་གཅིག་བཟོ་དགོས་གཉིས་བཟོ་དགོས་ལབ་ནས་ཁོ་ང་ཚོ་གཅིག་གོ་གོ་འགྲོ་གི་འདུག་བ། དེ་ཡིན་པ་ཡིན་དུས་རྒྱུད་གཞན་དག་ལ་དེ་འདྲའི་གཅིག་གོ་རྒྱུ་ཅིག་ཡོད་མ་རེད། དེ་ཡིན་དུས་ཁྱེད་ཚང་དོན་དག་སྙིང་པོ་ར་བ་ཁ་ཤས་ཀྱིས་ད་ལྟ་མཐའ་དྲུག་ཚུལ་བཞིའི་སྒོ་ནས་འགྲེལ་བཤད་རྒྱག་རྒྱུ་ལ་དགོངས་པ་བཞེས་དགོས་རེད། དེ་ཡིན་ན་ད་དངོས་གནས་ད་ང་ཚོ་གོ་ཡ་དེ་ད་ལྟ་ཞུས་པ་ནང་བཞིན་བ་སྤུའི་རྩེ་ཙམ་གཅིག་གོ་གི་ཡོད་མ་རེད། ད་དེ་མིན་པ་ཅིག་གིས་རྒྱ་གར་ལ་བསམ་བློ་བཏང་སྟངས་ཅིག་ཡོད་རེད། རྒྱ་གར་ད་རྒྱུད་བཞི་རྒྱ་གར་གྱི་སྐད་ཆ་ཡོད་མ་རེད། ད་ཡང་དེ་མཉམ་པོ་ཁྲིད་ན་ཡོད་མ་རེད། ད་རྒྱ་གར་ལ་བསམ་བློ་བཏང་ན་ག་རེ་ཡོད་ཟེར་ན། རྒྱ་གར་ལ་ཏནྟྲ་ཟེར་དེ་ཡང་ཚིག་ཅིག་ཡོད་རེད་པ། ཏནྟྲ་ཟེར་དེ་ཡང་གི་ཚིག་དེ་ཨ་ཡུར་ཝེ་དིག་གི་གཞུང་མང་པོ་ལ་རྒྱག་གི་རེད། མེ་བཞིན་མཆོག་གིས་བྱས་པའི་རྒྱུད། ནི་ད་ཅཱ་ར་སཾ་ཧི་ཏ་ལ་ཡང་མེ་བཞིན་མཆོག་གིས་བྱས་པའི་རྒྱུད་ཟེར་གི་རེད། དྲང་སྲོང་ཆེན་པོ་མེ་བཞིན་མཆོག་གིས་བྱས་པའི་རྒྱུད། ཙ་ར་ཀ་གིས་དག་པར་བྱས་པ་རེད་མ་གཏོགས་ཙ་ར་ཀ་གིས་བཟོ་བ་མ་རེད། དྲང་སྲོང་ཆེན་པོ་ཚངས་པ་ལས་དྲང་སྲོང་ཆེན་པོ་ཨག་ནི་ཝེ་ཤ་ཟེར་གོ་ནི། ཨག་ནི་ཝེ་ཤ་གིས་གསན། ཨ་ནི། ཨེ་ག་ཟེར། ཧིན་དི་ལ་གསུངས་པ་རེད། རྒྱུན་ཤེས་ཀྱི་བུ་ལ་གསུངས་པ་རེད། དེ་ཡིན་དུས་མ་ཡིན། དྲང་སྲོང་གི་མེ་བཞིན་མཆོག་གིས་རྒྱུད་གསུངས་པ། ད་རྒྱུད་ཟེར་དེ་ཏནྟྲ་ཟེར་དེ་ཡག་གི་ཚིག་དེ་ལ། སྒྲ་ཁོ་རང་གི་འགྲོ་སྟངས་ར་ཅིག་བྱས་པ་ཡིན་ན་ཏནྟྲ་ཟེར་དེ་ཡག་དེ། ཡིད་སྐྱོབ་པ་ཟེར་དེ། ཡིད་སྐྱོབ་པ་ཟེར་དེ་ཏཱ་ར་དེ་སྐྱོབ་པ་རེད་པ། ཏཱ་ར་ཡ་དེ་ད་ང་ཚོ་ན་མོ་རི་ན་ཏཱ་ར་ཡ་ཡ་ཟེར་ནི་དཀོན་མཆོག་གསུམ་ཟེར་ནི་འཇིགས་པ་ལས་སྐྱོབ་མཁན་ཏཱ་ར་ཟེར་དེ་ཚིག་དག་དང་། སྐྱོབ་པ་ཟེར་དེ་ཡ་ལ་འཇུག་ཡོད། ཨ་ནི། ཏཱ་ནུ་དེ་ཡིད། ད་ཏཱ་འདི་ཡ་འགྲེལ་པ་འདི་མང་པོ་ཉིད་སྤྲོ་དུས་ལུས་ལ་སྦྱར་ཡ་དང་ཡིད་ལ་སྦྱར་ཡ་མང་པོ་ཡོད། ད་དུས་རྒྱུན་དུ་ཡང་གསང་བ་འདུས་པའི་རྒྱུད་ལ་སོགས་པ་བཤད་ཉན་དུས་སུ་ཡིད་ཐ་མལ་པའི་འཇིགས་པ་ལས་སྐྱོབ་པ་གསུངས་གོ། ཏནྟྲ་ཟེར་དེ། ཡིད་ཐ་མལ་པའི་འཇིགས་པ་ལས་སྐྱོབ་པ། ང་ཚོ་ད་ལྟ་སྔགས་ཟེར་དེ་ཡ་དེ་དེ་རེད་བ། སྔགས་ཟེར་དེ་ཡ་དེ། འབྲས་བུའི་ཐེག་པ་ཡིན་ལབ་དེ། བྱས་ཙང་འབྲས་བུའི་ཐེག་པ་ལབ་ཡོང་དུས་འབྲས་བུ་དེ་མྱང་འདས་ཞེས་དང་མཐུན་པར་ལམ་ལ་ཉམས་ལེན་བྱེད་རྒྱུ་ཡོད་པ་ཡིན་ཙང་། འབྲས་བུའི་ཐེག་པ་ཟེར་ནས་ལབ་དགོས་གསུངས་པ། དེ་ཡིན་དུས། བྱས་ཙང་ཀ་ད་ཡིད་ཐ་མལ་པའི་འཇིགས་པ་ལས་སྐྱོབ་པ་དེ་ལ་ཏནྟྲ་ཟེར་གྱི་ཡོད་རེད། ད་ལྟ་ནི་གསང་བ་འདུས་པའི་རྒྱུད་ལ་སོགས་པ་འབྲི་སྟངས་བྱས་པ་ཡིན་ན། ད་ལྟ་ཚེ་ཡི་རིག་བྱེད་ལ་སོགས་པ་དེ་ཚོ་གི་དྲང་སྲོང་ཆེན་མེ་བཞིན་མཆོག་གིས་བྱས་པའི་རྒྱུད་ལ་དེ་ཚོ་གི་ཏནྟྲ་དེ་ལ་ཡང་འགྲེལ་བཤད་དེ་འདྲ་ཅིག་རྒྱག་གི་ཡོད་ན་མེད་ན་མི་ཤེས། ཏཱ་ནུ་ཟེར་དེ་ཡོད་ན་ལུས་ལ་རེད་འདུག་བ། ལུས་སྐྱོབ་པ་ཟེར་དེ་ཡང་བསམ་བློ་བཏང་བ་ཡིན་ན། དེ་མེད་པ་གི་སྐྱོབ་དགོས་རེད་བ། ལུས་ཀྱི་ཡང་འབྱུང་བ་མེ་ཟིན་འཁྲུགས་པ་ཟིན་བསྡད་པ་དེ་ཚོ་སྨན་བཅོས་བྱས་སྨན་སྤྲད་ཁབ་རྒྱག་འོ་ཐོག་ནས་གཤག་བཅོས་ཡེ་བཏང་། ད་ཁོ་ལུས་མིག་འཇིགས་པ་ལས་སྐྱོབ་དགོས་རེད། བྱས་ཙང་དེ་གཅིག་བྱས་ན་ད་ལྟ་རྒྱུད་བཞི་དང་སྦྱར་ནས་ཚིག་དེ་ཚོ་དེ་འདྲའི་འགྲེལ་བྱས་པ་ཡོད་མེད་ངས་ཧ་གོ་མེད། དེ་བྱས་ཡོང་དུས་བྱས་ཙང་། དེ་རེད། ཨ་ནི་ད་དངོས་སུ་ང་ཚོ་ད་རྒྱུད་བཞི་ནང་ནས་ཡང་མཐོང་རྒྱུ་ཡོད་པ་ཅིག་ད་ལྟ་ནས་རབ་དགའ་གསུངས་ནང་བཞིན། ད་ལྟ་དེ་ཚོ་མཐོང་རྒྱུ་མེད་པའི་སྐད་ཆ་རེད་བ། མཐའ་དྲུག་ཚུལ་བཞིའི་སྒོ་ནས། ཡིད་ཐ་མལ་པའི་འཇིགས་པ་ལས་སྐྱོབ་ཉེན། ཨ་ནི་གཞི་ལ་སྦྱར་ལམ་ལ་སྦྱར་ཚིག་དོན་བཤད་སྦས་དོན་བཤད། ཨ་ནི། དེ་ཚོ་བཤད་རྒྱུ་ཡོད་པ་དེ་ད་མཐོང་རྒྱུ་མེད་པའི་སྐད་ཆ་རེད་བ། ད་མཐོང་རྒྱུ་ཡོད་པ་ག་རེ་ཡོད་ཟེར་ན་ད་ལྟ་རབ་དགའ་གསུངས་ནང་བཞིན་ང་ཚོ། ཡང་དག་པའི་ལྟ་བ། བྱང་ཆུབ་ཀྱི་སེམས། སྐྱོབ་པ། ཕ་རོལ་ཏུ་ཕྱིན་པ་དྲུག་ཨ་ནི། ད་དེ་ཚོ་ཚིག་གི་ནང་དངོས་སུ་མཐོང་ཡོང་གི་འདུག་བ། ཚིག་ནང་ནས་མཐོང་ཡོང་གི་ཡོད་རེད། བསམ་བློ་བཏང་ས་ཡོད་རེད། ད་མི་དངོས་གནས་ལག་ལེན་བསྟར་གྱི་ཡོད་མེད་ནི་གང་ཤེས་རེད་བ། དེ་ད་ཁོ་གནས་ཚུལ་ལོགས་པ་རེད་བ། དེ་བྱས་ཡོང་དུས་བྱས་ཙང་ལ། ངས་ད་གིན་ཞུས་པ་ནང་བཞིན་རེད། དཔེར་ན་ཨ་ཡུར་ཝེ་དིག་བཟོ་འདྲ་ཅིག་ཆ་བཞག་པ་ཡིན་ན། དངོས་གནས་དྲང་ཆེན་གྱི་ལྟ་བ་ཇི་མ་ཇི་བཞིན་ཡོད་རེད། དཔེར་ན་ཡན་ལག་བརྒྱད་པ་ནང་ལ་ཅིག་བསམ་བློ་བཏང་པ་ཡིན་ན་རེད་བ། ལུས་དང་རྣམ་ཤེས་དབང་པོ་དག་སྡུག་ཀུན་གཞི་ནི་ཚོར་བ་ཡིན། བདག་ཟེར་དེ་ཨཱཏྨ་ཁོ་ན་བྲིས་ཡོད། བྱས་ཙང་། ཇི་མ་ཇི་བཞིན་ནད་ཀྱི་རྒྱུ་དེ་ཚོ་ཀྱ་ར་ས་ད་ལྟ་ཀྱ་ར་སཾ་ཧི་ཏ་ནང་ནས་ནད་ཀྱི་རྒྱུ་དེ་ཚོ་ཕར་ཚུར་བགྲོ་གླེང་གནང་ནས་དྲང་སྲོང་དེ་ཚོ་གསུངས་ཡོང་དུས། ནད་ཀྱི་རྒྱུ་དེ་ཚོ་བདག་ལ་ཐུག་དགོས་རེད་གསུངས་འདུག་ཨ་ནི་དེ་ལྷ་མོ་དེ་ཡར་འགྲོ་དུས་ཚངས་པ་དང་དེ་ཚོ་གི་བྱེད་པ་ལ་ཐུག་དགོས་ད་དེ་འདི་ཡོད། འོ་དེ་ཅན་དུ་ཀོ། ལྟ་བ་དེ་ཀོ། ལུང་པ་དེ་ག་བ་དར་ཆེ་ཡིན་ན་དེ་གི་ཤན་འདྲ་དེ་ཞུགས་འདུག་པ། དང་པོ་ཀོ་ནི་ཤན་བཅུག་བཞག་པ་ཡིན་གྱི་མ་རེད། ད་ལྟ་དཔེ་ཆ་བཞག་ན་རྒྱ་གར་གྱི་ད་ལྟ་རིག་བྱེད་ཡོད་རེད་པ། ད་ལྟ་ཝེ་དིག་ཟེར་ནས། རྒྱ་གར་གྱི་རིག་བྱེད་ང་ཚོ་ནི་རིག་བྱེད་ཅིག་ཡོད་རེད་ཟེར་དེ་ཡང་ཨ་མཆོག་གོ་གི་ཡོད་རེད་པ། ད་ང་ཚོ་ཡོད་ཚད་ཀྱི་རིག་བྱེད་ཅིག་ཡོད་རེད་ཟེར་ནས་གོ་ཡོད་ཀྱི། རིག་བྱེད་བཞི་པོ་དེ་ང་ཚོའི་བསམ་བློའི་ནང་ལ་སྤུ་གུ་ཚན་པ་བཞི་བྱས་ཕྱི་མོ་གཅིག་ལ་ཁྱི་ཕྲུག་བཞི་བྱས་པའི་བཟོ་འདྲ་ཅིག་དེབ་ཅིག་ལ་བོར་ཟེར་ནས་མར་དོན་ཡོད་པའི་བཟོ་འདྲ་ཅིག་བསམ་བློ་འཁོར་འདུག་དེ་འདྲའི་མ་རེད་ད། རིག་བྱེད་སོ་སོ་དེ་རིམ་པས་ཅན་དུ་ཡར་རྒྱས་འགྲོ་ཡར་རྒྱས་འགྲོ་ཡར་རྒྱས་འགྲོ། རེ་བོ་ལུ་ཤན་བྱས་རེ་བོ་ལུ་ཤན་བྱས་ན་མཐའ་མ་རིག་བྱེད་བཞི་ཆགས་རེད་མ་གཏོགས་དུས་གཅིག་ལ་ཡ་ཁྱི་ཕྲུག་སྐྱེས་པ་ནང་སྐྱེས་དེ་ཉུང་བ་རེད། དེ་ཅན་ཡོང་དུས། བྱས་ཙང་ཀ་ད་ལུང་པ་ནང་ལ་རིག་གཞུང་ག་རེ་ཡིན་ན་དེ་མར་དང་དུ་ད་ཡོང་རྒྱུ་མེད་རྒྱུ་ཡིན་ན་འདྲ་ག་རེ་ཡིན་ན་འདྲ་སྙན་ངག་ཡིན་ན་འདྲ་རོ། དེ་ཚོ་ཐམས་ཅད་ལྟ་བ་དེ་གི་ཤན་ཞུགས་འགྲོ་གི་འདུག་ཨ། ལུགས་གསོ་བ་རིག་པ་ཁོ་རང་མགོ་ག་དུས་ཚུགས་ཡོད་ནས་མིན་ནི་ད་མ་དུས་རབས་བརྒྱད་པ་དགུ་པ་དེ་འདྲའི་ནི་མ་སླེབས་ཡོང་དུས་སངས་རྒྱས་ཤུགས་ཆེན་པོ་ཅིག་གུ་ལ་ད་རོ་ད། དངོས་གནས་དངོས་ཡོད་གནས་ཚུལ་ལ་ད་ལྟ་ལོ་རྒྱུས་ལ་ང་ཚོ་ཕྱི་མིག་ལ་ཅིག་བལྟས་པ་ཡིན་ན། འཛམ་བུ་གླིང་སངས་རྒྱས་བསྟན་པ་ག་ས་གར་དར་ཡོད་རེད། བོད་ནང་གི་སངས་རྒྱས་བསྟན་པ་དར་བ་ཅིག་སུ་གཅིག་བྱུང་མི་འདུག་རེད་ད། ད་ཁྱེད་ཁྱེད་བོད་མི་ཚོ་ལྐུགས་རྟགས་ཡིན་རེད་པ། ད་དེང་སང་སྐད་ཆ་མ་སོང་ན་ག་བར་མེན་ཊི་ནི་ཅི་ནས་དེའི་སྟེང་ནས་ཤུགས་རྒྱབ་དགོས་པ། ཡོད་ཚད་ལོ་དེའི་སྟེང་ནས་ཤུགས་རྒྱབ་དགོས། ད་དཔེ་ཆ་བཞག་ན་དེང་སང་འཛམ་བུ་གླིང་ནས་ཡང་ནང་པ་ད་ཁ་ཆེ་དང་དར་ས་ག་ཚོད་ཡོད། ད་ཁ་ཆེ་དེ་ཚོ་ནི་ཀླད་པ་བཀྲུས་ནས་ཡང་མང་པོ་ཞིག་དར་དགོས་དེ་ཀོ་གནས་ཚུལ་ཁག་ཅིག་རེད། ཡིན་ནའི་དེ་སྒྲིག་འཛུགས་རང་གི་ངོས་ནས་དཔེར་ན་ཁྲི་སྲོང་ལྡེ་བཙན་དང་དེ་ག་རེ་ཟེར། མུ་ཏིག་བཙན་པོ་དང་སྲོང་བཙན་སྒམ་པོ་དང་ཁོ་རང་རྣམ་པའི་མཛད་པ་རྣམ་ཐར་མང་ཅིག་ཀློག་པ་དང་རེད་པ། བྱས་ཙང་ཨ་ནི་ཁོ་ཚོ་ཡོད་ཚད་བློས་བཏང་དང་། ཡོད་ཚད་བློས་བཏང་། ཡོད་ཚད་བློས་བཏང་བློས་བཏང་འདིའི་སྟེང་ནས་ཤུགས་རྒྱབ། དེ་ཡིན་དུས་བྱས་ཙང་ཀ་ད་ཁོ་ལུང་པ་དེ་ནང་ལ་དེའི་གི་དབང་གིས་ད་བཤད་ཚུལ་དང་ལོ་རྒྱུས་དང་གཏམ་རྒྱུད་དང་ད་ཅིག་མང་པོ་ཅིག་དེའི་གི་དབང་ལ་ཡིན་དུས་མི་མང་པོ་ཅིག་ཁོ་ད་དེ་མེད། ཟླ་བ་ཁ་ཤས་རྗེས་ལ་འགྲོ་རྒྱུ་སྐད་ཆ་མ་རེད། ད་དུས་རབས་བརྒྱད་པ་ནས་ད་ལྟ་བར་དུ། ད་ད་ལྟ་ད་ཡིན་མིན་མི་ཤེས། ད་ཡང་ཕར་ཡལ་འགྲོ་གི་རེད། ད་ད་ལྟ་གནས་ཚུལ་ལ་ད་ག་ད་དུས་རབས་20་པའི་གཡས་གཡོན་ཟེར་བ་ཟེར་བར་དུ་ད་ག་ད་ཤུགས་ཡོད་ཚད་དེ་ལ་རྒྱབ་ཡོང་དུས་ཁོ་ད་ཁོ་ལ་གྲགས་པ་དེ་མ་སོང་ན། ང་ཚོ་ག་རེ་ཟེར། ང་ཚོ་བོད་སྐད་དེ་མ་སོང་ན་བག་ཆགས་ཞེ་པོ་ཅིག་དེའི་སྟེང་ལ་ཡ་ད། དེ་ལྟ་གྲུབ་སྤྱོད་པ་ཡོངས་སུ་རྫོགས་པ་ལ་ད་ནང་པ་གི་ཤན་ཆེན་པོ་ཅིག་ཞུགས། ཨ་ནི་དེ་ཚོ་མ་ཡི་གེ་ལ་བསྒྱུར། ད་དེ་གི་རྣམ་གཞག་དང་རིགས་པ་དང་ཡོད་ཚད་པ་གཏན་འབེབས་བྱས་ནས། ཨོ་དེ་རྗེས་བྱས་ཏེ་ད་སངས་རྒྱས་གསུང་མི་འགྲོ་ཟེར་ནས་ལབ་དགོས་ཡག་གི་བཟོ་བཟོ་འདྲ་ཞིག་བཟོ་བཞིན་རེད། དེ་འདི་ད་དེ་དངོས་སུ་རེད། ད་བྱས་ཙང་ང་ཚོ་ལག་ལེན་ལ་ད་དེ་ནང་བཞིན་གྱི་བསམ་བློ་དེ་ནང་བཞིན་གྱི་བསྟར་ནས་བཏང་ནས་ཨ་ནི་ང་ཚོ་ལས་ཀ་དེ་བྱས་པ་ཡིན་ན། ད་དཔེ་ཅན་སྤྱི་ཆེན་ངོས་ནས་བསམ་བློ་བཏང་བ་ཡིན་ན་སྨན་ཟས་སྨན་བཅོས་བྱེད་ཟེར་དེ་ད་དེང་སང་ཡང་ཆ་ཚང་བི་ཛི་ནེ་སི་རེད་བ། ད་དེང་སང་སྐད་ཆ་བཤད་ཡ་ཡོད་མ་རེད་བ། ཆ་ཚང་བི་ཛི་ནེ་སི་རེད། སྨན་བཙོང་གི་ཡོད་རེད། ནད་པར་ལྟ་ནས་གླ་ཆ་ལེན་གི་ཡོད་རེད། ད་དེང་སང་འཛམ་བུ་གླིང་ནང་ལོགས་ནས་ཡང་སྨན་གྱི་སྐོར་ལ་ཤེས་བྱ་བ་ཡིན་ན་ཡོད་ཚད་ཀྱི་བསམ་བློ་ནང་བི་ཛི་ནེ་སི་རེད་བསམ་པ་ཅིག་མ་གཏོགས་དེ་ལས་གཞན་པ་ཡོད་གི་བསམ་གི་ཡོད་མ་རེད་བ། ད་ཡང་ཙམ་རྒྱབ་ཤིག་རྒྱབ་ནས་ང་ཚོ་ཚིག་བསམ་བློ་བཏང་གི་ཡིན་ན་ད་ལྟ་ཞུས་པ་ནང་བཞིན་ང་ཚོས་ལས་ཀ་བྱེད་ཡག་དེ། སློབ་སྦྱོང་བྱས་པ་ནས་བྱས་ནས་སློབ་སྦྱོང་མཐར་ཕྱིན་ནས་ལས་ཀ་བྱེད་ཡག་བར་དུ་ཡོད་ཚད་ལ་གཞན་གྱི་དོན་དག་རེད་བ། ད་བི་ཛི་ནེ་སི་བྱས་པ་ཡིན་ན་ད་དེ་འདྲ་གནས་ཚུལ་རེད་བ་རེད། སྐད་ཆ་དོན་དག་གཅིག་བ་རེད་ད། དེ་མ་གཏོགས་དེའི་སྔོན་ད་བ་སང་ལ་དེ་ལ་གཞན་དོན་བྱ་ད་རེད། གཞན་ཟེར་དེ་ཡག་གི་དོན་བྱེད་ཡག་དེ། ད་བསམ་པ་དེ་བསམ་བློ་གི་ཁྱད་པར་དེ་གཞན་དོན་བྱེད་ཡག་གི་སེམས་བྱང་ཆུབ་ཀྱི་སེམས་ལ་སོགས་སྙིང་རྗེ་དེ་ད་ང་ཚོ་བྱང་ཆུབ་སེམས་ཟེར་དེ་རྩ་བ་དེ་སྙིང་རྗེ་རེད་བ། དེའི་གི་དབང་དེ་ཟིན་པའི་ད་ལས་ཀ་ཅིག་བྱས་པ་ཡིན་ན། ལས་ཀ་བྱས་པ་ཡིན་ན་འདྲ། སྨན་བྱས་པ་ཡིན་ན་འདྲ། སྨན་བྱས་ཏེ་སློབ་སྦྱོང་བྱས་པ་ཡིན་ན་འདྲ། ཐམས་ཅད་ཐེག་པ་ཆེན་པོ་རེད། དེ་བྱས་ཙང་ནི་ད་དེ་ག་རེ་ཟེར། རིན་ཆེན་ཕྲེང་བ་ནང་གསུང་ཡ་དེ་རེད་བ། མ་ཆགས་ཞེ་སྡང་གཏི་མུག་མེད། དེ་ཅིའི་ལས་ནི་དགེ་བ། ཆགས་དང་། འདོད་ཆགས་ཞེ་སྡང་གཏི་མུག་དེ་ཅིའི་ལས་ནི་མི་དགེ་བ། དཔེ་ཆ་བཞག་ན་ཁྱེད་རང་ཚེ་རིང་པོ་དང་ནོར་ཆེན་པོ་ཡོང་ཡག་གི་དོན་དག་ལ་ཡ། ཁྱེད་རང་མ་ཎི་བགྲངས་ནས་ཨོཾ་བསྒོམས་ནས་ལོ་10་ལ་བསྡད་པ་ཡིན་ན་ཁྱེད་རང་འདོད་ཆགས་ཀྱི་དབང་གིས་ཁྱེད་རང་ཚེ་རིང་པོ་ཡོང་ཡག་དང་ཁྱེད་རང་ནོར་ཆེན་པོ་ཡོང་ཡག་འགྲུབ་ཀྱི་ཡོད། འདོད་ཆགས་འགྲུབ་ཀྱི་ཞེ་སྡང་འགྲུབ་ཀྱི་གཏི་མུག་འགྲུབ་ཀྱི་དེ་མ་གཏོགས་ཅིག་བྱས་ན་ཁྱེད་རང་རེ་བ་ནང་བཞིན་པེ་ཤག་འདྲ་པོ་ཡོང་མདོག་ཁ་པོ་རེད་ར་ཉན་གྱི། དེ་ལ་ལྷག་སེ་ཁྱེད་རང་ལོག་སྐྱོད་ལ། མ་ཎི་བགྲང་ནས་ཕོར་པ་ན་བསྡད་པ་ཡིན་ནའི་དེ་ལྷག་ཡོང་ཡ་ཟིག་ཡོད་རེད། ཀུན་སློང་དེ་གིས་ཡོད་རེད། དེ་ཙམ་གྱིས་སྤྱིར་བཏང་མེད་ད་གཞན་ཕན་གྱི་བསམ་བློ་གི་སེམས་ཡིན་ན། གཞན་དག་ཕར་བཞག་ནས་ཡ་དེད་དཔོན་སྙིང་སྟོབས་ཆེན་པོ་གི་ད་ལྟ་འོག་དེ་ནས་མར་ཡོང་ཡོང་གི་ཡོད་ཚེ། དེད་དཔོན་སྙིང་སྟོབས་ཆེན་པོ་གི་ཡ་མི་ནག་མདུང་ཐུང་ཅན་ནས་སྙིང་རྗེ་མ་གི་ཟེར་དུས་ཁོ་རང་དངོས་གནས་ཁོ་དམྱལ་བ་ནང་འགྲོ། ཁོ་དམྱལ་བ་ནང་འགྲོ་རྒྱུ་ལྷག་ས་ཅི་ཡ་བསྐལ་པ་མང་པོ་ཅིག་ཚོགས་འདོན་པ་རེད་ཟེར་ན་འདུག་བ། སངས་རྒྱས་ཀྱིས་ཅག་ཙེ་གསུང་གི་ཡོད་ཀྱི་མ་རེད་བ། ཡོད་རེད་བ། བཙུན་པ་དེ་འདྲས་ཅིག་ཡིན་ན་ཡང་སྙིང་རྗེའི་དབང་གིས་གཞན་གྱི་ཆེད་དུ་ཟིན་པ་ཡིན་ན་བྱེད་ཆོག་གི་ཡོད། ད་ཆོག་བྱེད་པའི་མ་རེད། དེ་ལས་ཁོ་འབྲས་བུ་དེ་སྨིན་གྱི་ཡོད་རེད་བ། དེ་ཅན་ཡོང་དུས་བྱས་ཙང་ཁོ་ང་ཚོས་ད་བསམ་བློའི་ནང་ལོགས་ནས་གཞན་ཕན་དང་སྙིང་རྗེ་གི་སེམས་པའི་ལས་ཀ་ཅིག་བྱེད་ཡོང་བའི་སློབ་སྦྱོང་བྱེད་དུས་ནས་ཚོགས་བསགས་དེ་ཡོད་ཀྱི་རེད་བསམ་འདུག་བ། ད་དེ་མ་བྱས་པ་ཡིན་ན་རེད་བ། སློབ་སྦྱོང་བྱེད་དུས་ནས་སྡིག་པ་བསགས་པ་ད་ལྟ་རེད། ང་ཌོག་ཊར་ཆགས་ཡིན་ན། ད་དེ་ས་ལོ་ཡོད་རེད། ད་ནད་པ་གང་ག་ཨེ་སྤྲད་ཨེ་སྤྲད་མིན་ནས་ཅིག་རེད་ལབ་ན། སྒོར་མོ་10000་བསམ་ན་100་བསྣན་ན་100་ཐོན་གི་རེད། ལྔ་བསྣན་ན་ལྔ་ཐོན་གི་རེད། 500་བསྣན་ན་500་ཐོན་གི་རེད་བ། ད་ཁོ་བེང་ཁུར་སི་ཆགས་ཡོད་ན་དེ་གནས་ཚུལ་ལོགས་ཀ་རེད་མ་གཏོགས་རེད་བ། ནད་པ་དེ་ཚོ་བེང་ཁུར་སི་ཆགས་ཡོད་ན་ཐོན་ཡག་སྐོར་ཡོད་མ་རེད། ཨ་ནི་ཁྱེད་རང་པ་རྒྱུག་ན་ཤེས་ནོ་ཤེས་གང་བ་བྱེད་ནས་རེད་བ། ད་ཕྱི་རྒྱལ་ཡིན་ན་ཡང་དེ་འདྲ་ཆོག་མི་འདུག་ད། མི་སྒོ་འགྲམ་ནས་པར་ལོག་ཁ་ཅིག་ད་ཁྱེད་རང་ཉི་མ་10འི་རྗེས་ལ་ནི་ཆགས་པ་མ་རུང་ཟེར། དངོས་གནས་དེ་འདྲའི་དེ་ཐེངས་མི་ཐོག་ནས་པ་ཡང་ཁོ་བསམ་དགའ་དྲགས་ནས་མ་ད་ཡང་། ཨོ་བྱས་ཙང་དེ་བྱས་ཡོང་དུས་ད་བསམ་པ་དེ་འདྲའི་ཅིག་གི་སེམས་ནང་ཚོ་ལས་ཀ་ཅིག་བྱས་ཡོང་པ་ཡིན་ན། འདི་ནས་གཞུང་ནས་བཤད་པ་ནི་ད་ག་འདྲ་རྒྱུད་བཞི་དང་འདི་ཚོ་ནང་ནས་གསུངས་པ་ནང་བཞིན་བྱས་ཁོ་དངོས་གནས་ད་བསམ་བློ་དུ། ང་རང་རང་དཔང་པོ་བྱེད་ཡ་རང་སུ་གཅིག་ལྷག་ཡོད་ར། ང་རང་རང་དཔང་པོ་བྱེད་དུས་ངོ་མ་ཚ་བ་ཅིག་ཡོད་ན། ཁོ་སློབ་སྦྱོང་བྱེད་དུས་ནི་ཚོགས་བསགས་དེ་ཡོད་རེད་བསམ་བསམ་རེད་འདུག་བ། ཨ་ནི་ད་ལྟ་བ་གི་སྐོར་བྱེད་དུས་ད་ལྟ་བ་སྐོར་འདི་ད་ནི་རྒྱུད་གཅིག་ནང་ལོགས་ལ་ལྟ་བ་གི་སྐོར་དེ་ཚོ་སྤུས་དག་འདུག་བ། ཡིན་དུས་ཡིན་ན་འགྲེལ་བཤད་རྒྱག་མཁན་དེ་ཚོ་གི་ཅིག་ཏང་ད་དེ་ཁྱད་ད་ལྷུང་གི་ཡོད་མ་རེད་ཟེར་དེ་ཡ་དེ་ཚོ་སྨན་བཅོས་བྱེད་སྟངས་ར་གི་ཕར་རྒྱ་ནི་ཅིག་ཤེས་ཨ་རི་པུ་རི་སོང་ཤ་དེ་ཁྱད་མཚར་བ་རེད་འདུག་བ། བྱས་ཙང་ཁོ་དེ་འདྲའི་གི་ལྟ་བ་གི་སེམས་པ་ཅིག་སྐྱེས་ཡོང་བ་ཡིན་ན་ཨ་ནི། དེ་ཡང་དག་པའི་ལྟ་བ་གི་ཟིན་པའི་དེ་ཐེག་པ་ཆེན་པོའི་ཆོས་རེད་འགྲོ་རེད་པ། ཆོས་ཟེར་དེ་ཡང་དེ་དེ་འདྲ་ཅིག་ཡིན་དགོས་རེད་པ། དེ་ཅིག་ཡིན་དུས་བྱས་ཙང་དོན་དག་སྙིང་པོ་རེད་པ་དེ་རེད་པ། རྒྱུད་བཞི་གཅིག་ལ་སློབ་སྦྱོང་བྱས། སློབ་གྲྭ་གཅིག་ནས་ཐོན་གྱི་ཡོད་ན་ག་རེ་བྱས་པ་ཡིན་ན་འབྲས་བུ་མི་འདྲ་བ་སོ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 ་ཡོད་ཀྱི་རེད་བསམ་འདུག་ཁ་ཤས་ནི་དངོས་གནས་ཁ་ལ་ཟིན་པ་ཡིན་ན་འདྲ། སྐྱོར་ཡིན་ན་འདྲ། ཚིག་བཏང་བ་ཡིན་ན་འདྲ། ནད་པ་བལྟས་པ་ཡིན་ན་འདྲ། ཁོ་དང་པོ་ཀུན་ནས་ད་ཅིག་དཔེ་ཆ་བཟོ་ཡག་དེ་བསམ་བློ་བཏང་གི་ཡིན་ན། འདོད་ཆགས་ཞེ་སྡང་གཏི་མུག་གསུམ། དེ་ཅི་ལས་ནི་མི་དགེ་བ། མི་དགེ་བའི་ལས་དེ་ནི་ཆ་ཚང་མི་དགེ་བ་ཡིན་པ་འདུག་དེ་འབྲས་བུ་དེ་ག་རེ་ཡོད་ཟེར་ན། ཨ་ནི་ཚེ་འདི་ལ་ཁྱེད་རང་རེ་བ་ག་རེ་ཡོད་ན་དེ་ཡོང་གི་རེད། དཔེ་ཆ་ཡོང་མདོག་ཁ་པོ་རེད། མིང་ཡོང་མདོག་ཁ་པོ་རེད། ཕྱི་མ་དེ་ག་རེ་ཡོད་ན་དམྱལ་བ་གཅིག་གི་སྡུག་བསྔལ་གཅིག་ཡི་དྭགས་གཅིག་ཟེར་ནོ་དེ་གསུངས་ད་ལྟ་ཁོ་དེ་རང་རེད། དེ་འདྲ་རེད། ཁྱོད་ཀྱིས་ངན་སོང་སྒྲུབ་ཟེར་ནས་སྐད་ཆ་ཅིག་ཡོང་ཡོང་གི་ཡོད། ཁྱོད་ཀྱིས་ངན་སོང་སྒྲུབ་ཟེར་ནས་ཐག་ཆོད་རེད། ཅེས་གར་སོང་། ངས་དེ་ཡོད་དྲི་བ་དེ་གནད་འགག་རེད་ཅེས་ངས་གཞུང་ཁོ་རང་ངོས་ནས་ནང་དོན་རིག་པ་ཡིན་པ་རེད། དཔེ་བཞག་ན་ཐུན་མོང་མ་ཡིན་པའི་རིག་གནས་ཀྱི་ཁྱད་ཆོས་ལ་ཆ་ཚང་ཚང་བསྡད་པ་ཞིག་ལ། ཐུན་མོང་གི་རིག་གནས་དང་ཐ་སྙད་རིག་གནས་ཀྱི་ཁོངས་སུ་བཞག་བཞག་འདུག་བ། ནང་དོན་རིག་པ་དེ་ཐུན་མོང་མ་ཡིན་པའི་རིག་གནས། དེ་ནས་གསོ་བ་རིག་པ་དང་སྒྲ་དང་ཚད་མ་ལ་སོགས་པ། ཐུན་མོང་རིག་གནས་ཁོངས་སུ་བཞག་ཡ་དེ། དེ་ལ་རིག་པ་རེད་བ། གསོ་བ་རིག་པ་ཟེར། ད་ཇི་ལྟར་གསོ་བ་རིག་པ་ཟེར་དེ་རྙོག་དྲ་ཚ་པོ་ཚད་དེ་ད་ང་ཚོ་དུས་ཚོད་ཆུང་ན་ད་ཆུང་། ད་ག་ད་སྨན་བཅོས་བྱེད་ཡག་དེ་སྨན་དཔྱད་ཀྱི་རིག་པ་ཟེར་ཁ་ཤས་དེ་འདྲ་གསུངས་ཡོད། སྨན་དཔྱད་ཀྱི་རིག་པ་དེ་ཚོ་ཐུན་མོང་གི་རིག་པ་ཟེར་དེ་ཡ་དེ་ཚོ། ལས་ཀ་བྱེད་སྟངས་དེ་རང་གསུངས་འདུག་བ། ཀུན་སློང་གི་ཟིན་སྟངས་ལ་གསུངས་ཡོད་མ་རེད། ཀུན་སློང་གི་ཟིན་སྟངས་ལ་གསུངས། དཔེར་ན་ཚད་མ་རིག་པ་སོགས་ལ་ཆ་བཞག་ན་རེད་བ། ཚད་མ་རིག་པ་གི་སོགས་ལ་ཆ་བཞག་པ་ཡིན་ན་ཐུན་མོང་རིག་པ་རེད། རྟོག་གེའི་རིག་པ་ཟེར་དུས་ཐུན་མོང་གི་རིག་པ་ད་དངོས་གནས་སུ་རེད། ད་ཡིན་ནའི་རེད་ཁོ། ནང་པའི་རིག་པ་ལ་བེད་སྤྱོད་བཏང་ཡོང་དུས་ནང་པའི་ཆེད་དུ་བེད་སྤྱོད་བཏང་ཡོང་དུས་སྐུ་ཚེ་སེང་གེ་འགྱིང་ནོར་ཟེར་ནས། ད་གཞི་ལམ་འབྲས་གསུམ་གྱི་རྣམ་གཞག་གཏན་ལ་ཕབ་དངོས་གནས་ཤེས་པ་ཅིག་དགོས་ན་ད་ཚད་མ་རིག་པ་མ་ཤེས་ན་འགྲོ་ས་རྩ་ནས་མེད་མཁན་ཚོ་རེད་དོ། ད་ཟེར་དེ་ཡ་དེ་བསྒྲུབ་བྱ་ད་མུ་སྟེགས་ཀྱི་ལྟ་བ་ད་དེ་བསྒྲུབ་བྱ་གཙོ་བོ་ལ་བྱས་ནས་རེད་བ། དེ་རིགས་ཚད་མ་རིག་པའི་རིག་པ་ད་ག་རང་བེད་སྤྱོད་བཏང་ཅིག་གྲུབ་ཡོང་བ་ཡིན་ན། དེ་མུ་སྟེགས་པའི་པ་ལ་ཆགས་རེད་བ། དེ་ཡིན་དུས་ཚད་མ་རིག་པ་དང་ཐུན་མོང་གི་རིག་པ་དེ་ག་རེ་བེད་སྤྱོད་བཏང་ན་རེད་དོ། དཔེ་ཆ་བཞག་ན་སྒྲ་རིག་པ་སོགས་ལ་ཆ་བཞག་ན་རེད་བ། སྒྲ་རིག་པ་ད་སཾསྐྲྀཏ་ཕར་གཡུག་ཞོར་རེད་བ། ད་ནི་ང་ཚོ་སུམ་རྟགས་བཟོ་རུ་ཅིག་ཆ་བཞག་ན་སུམ་རྟགས་དེ་སྙན་ངག་བཟོ་རུ་ཆ་བཞག་ན། ནང་པའི་ཆེད་དུ་ཁོ་ངོ་མ་བེད་སྤྱོད་ཡ་དེ་གཅིག་པ་རེད་དོ་བ། རེད་བ། ནང་པའི་ཆེད་དུ་བེད་སྤྱོད་བཏང་པ་ཡིན་ན། ནང་པའི་ལྟ་བ་གྲུབ་མཐའ་གང་ག་བརྗོད་བྱེད་ཀྱི་དེང་སང་སྐད་ཆ་མ་སོང་ནས་མི་འགྲིག་ཡ་ཅིག་དགོས་རེད། བརྒྱུད་ལམ་ཅིག་དགོས་རེད། སྒྲ་རིག་པ་མ་བྱས་ནས་ཡོང་ཡ་ཁོ་ཡོད་རེད། ད་དེ་བཞིན་དུ་ཨ་ནི། མུ་ མུ་སྟེགས་ཀྱི་ལྟ་བ་དང་གྲུབ་མཐའ་དང་སྙན་ངག་དེ་འདྲ་གི་བརྒྱུད་ལམ་རེ་བཟོ་བཞག་པ་ཡིན་ན། མུ་སྟེགས་ཀྱི་གྲུབ་མཐའ་རེད་འགྲོ་ས། དེ་ཡིན་པ་ཡིན་དུས་ཐུན་མོང་གི་རིག་པ་ཟེར་དེ་ཡ་དེ་ད་དེང་སང་ཁྱེད་ཀྱང་ད་མ་སོང་ནས་ཡ་ཅ་ལག་བཟོ་རྒྱུ་རྒྱུ་ཆ་དེ་རེད་འགྲོ། དཔེར་ན་གསེར་དངུལ་ཡིན་ན་འདྲ། དེང་སང་སྡུག་ས་ནས་ཕར་བསམ་བློ་བཏང་པ་ཡིན་ན་སི་མེན་དང་བ་ལུ་ག་རེ་ཟེར་བྱེ་མ་འདྲ་བོ་རེད་བ། ཁོ་ལྷ་ཁང་བརྒྱབ་ན་ལྷ་ཁང་རེད་རེད་བ། དམག་སྒར་བརྒྱབ་ན་དམག་སྒར་རེད་རེད་བ། འཛིང་ས་དང་དེ་འདྲ། ཁོ་རང་གལ་ཡོད་མ་རེད་བ། དེ་ཡིན་དུས་ང་ཚོ་བཟོ་རིག་པ་དང་ཐུན་མོང་རིག་པ་ཟེར་དེ་རྩ་བ་དེ་རེད་བ། ག་བ་བེད་སྤྱོད་བཏང་ན་ད་ག་ལ་ཁོ་ཡོང་ཡོང་ཡ་མེད་ཀྱང་། ཁོ་ག་བ་བེད་སྤྱོད་བཏང་ན་དང་ད་ལྟ་དཔེ་ཆ་ཡིན་ན་གསོ་བ་རིག་པ་ལྟ་བུ་ཅན་མཚོན་པ་ཡིན་ན་ད་ལྟ་གོང་དུ་ཞུས་པ་ནང་བཞིན་ཁོ་སྙིང་རྗེ་དང་བྱང་ཆུབ་སེམས་དེ་གཅིག་ཟེར་དེ་ད་མིང་སྙན་པོ་སྙན་པོ་དེ་འདྲ་ཡོད་རེད། ཡོད་ཉིན་དེ་སུ་ལ་ཡོད་མི་ཤེས། དེ་འདྲའི་གི་ཁོ་ཀུན་སློང་ཅིག་ཁྱེར་ཡོང་ནས་ཅིག་ལས་ཀ་ཅིག་བྱས་ཡོང་པ་ཡིན་ན་ཅ་ལག་ཁོ་བེད་སྤྱོད་བཏང་ཡ་རེད་བ། སྨན་བཅོས་བྱེད་ཡ་རེད། ན་ཚ་མེད་པ་བཟོ་ཡ་རེད། མ་ཎི་ཞིག་བཏང་ཡ་རེད། ཁབ་རྒྱག་ཡ་རེད། གཤག་བཅོས་བཏང་ཡ་རེད། ད་ག་རང་རེད་བ། དེ་བྱས་ཡོང་པ་ཡིན་ན་བསམ་པ་དེ་གི་ཟིན་ནས་ཨ་ནི་ཁོ་ད། ནང་པ་ཟེར་དེ་ཡ་དེ་གིན་ཤཱཀྱ་ཐུབ་པ་སྐུ་སེར་པོ་ཡོད་རེད། གཞན་པ་ནག་པོ་ཡོད་རེད་ཟེར་དེ་འདྲའི་སྐད་ཆ་གང་ཡང་མ་རེད་པ། ང་ཚོ་ནང་པ་ཟེར་དེ་ཡ་དེ་ཐོབ་རྒྱ་དེ་ག་རེ་ཡོད་རེད་ཟེར་ན། སྡུག་བསྔལ་ད་སྡུག་བསྔལ་རྫོགས་ཡ་རེད་པ། ད་དོན་དག་སྙིང་པོ་རེད། ག་ཚོད་ཡིན་ནའི་མིན་མགོ་ཡོད་ན་ལག་པ་18་ཡོད་ན་ད་ཁྱད་པར་ཟེར་གང་ཡང་མི་འདུག་རེད་པ། ད་ཁྱེད་རང་གི་སྡུག་བསྔལ་དེ་ད་ག་ད་ཐ་མ་བཟོ་ཐུབ་ན། ད་ཐེག་པ་ཆེན་པོ་ཚུད་ཡ་ལ་དེའི་སྒང་ནས་སོ་སོ་ནང་བཞིན་སོ་སོ་ལ་དཀའ། ག་དུས་ཡིན་ནའི་བཀའ་དྲིན་བསྐྱངས་བསྐྱངས་བསྐྱངས་ནས་ད་སེམས་ཅན་དེ་ཚོ་ང་ནང་བཞིན་དཀའ་ངལ་འཕྲད་ཀྱི་འདུག་ད་དེ་འདྲའི་དོན་དག་ཅིག་བྱེད་དགོས་འདུག་བསམ་པ་རེད་དེ། དེ་གནས་ཚུལ་ད་གནས་ཚུལ་ལོགས་རེད་མ་གཏོགས་གང་ལྟར་སྡུག་བསྔལ་ནས་ག་དུས་བྲལ་བ་ཡིན་ན་སངས་རྒྱས་ཀྱི་དམིགས་ཡུལ་དེ་དེ་རེད་མ་གཏོགས་གཞན་པ་ག་གེ་ཡོད་མ་རེད། དེ་བྱས་ཡོང་དུས་བྱས་ཙང་ཁོ། དེ་ཚོ་ག་བེད་སྤྱོད་བཏང་སྟངས་རེད་རེད་འདུག་ད་ནི་དེ་འདྲ་ད་ཡིན་ས་རེད་བསམ་གྱི་འདུག་ད་གཅིག་ཐུན་མོང་གི་རིག་པ་ཐུན་མོང་མ་ཡིན་པའི་རིག་པ་ཟེར་དེ་ཡང་ཡོད། ད་ཐུན་མོང་མ་ཡིན་པའི་རིག་པ་ཟེར་དེ་ཡང་ད་དངོས་གནས་ནང་པ་གི་སྐད་ཆ་དེ་ག་པར་ཆགས་ཡོད་ཟེར་ན། ནང་པ་ལྷ་ལ་མཆོད་པ་འབུལ་ཡ་དང་ཕྱག་འཚལ་ཡ་དང་བསྙེན་གནས་དེ་སྨྱུང་གནས་སྲུང་ཡ་དང་བསྙེན་གནས་བསྡད་ཡ་དེ་འདྲའི་སྟེང་ནང་པ་སྐད་ཆ་དགོས་པ་མ་རེད་ད། རེད་པ། ནང་པ་ཟེར་དེ་ཡང་ག་དུས་ཀུན་མཁྱེན་འཇམ་དབྱངས་བཞད་པ་ཚིག་གཅིག་མ་གཏོགས་གསུངས་ཡོད་མ་རེད། ད་དེ་སྟོང་གསུམ་གྱི་རླབས་ཆེན་རེད། མ་གཞི་ད་པའི་ཆོས་ཀྱི་ཕུང་84000་ཁོ་རུག་རུག་གནང་བཞག་ཡོད། ད་ཁོ་རང་གི་ཐབས་དཀའ་ཉེ་ལམ་ལ་བཏང་སོང་བྱས་པ་ཡིན་གྱི་མ་རེད། བདག་ལྟའི་ཞེན་ཡུལ་སྦྲུལ་མགོ་ཕྱི་ནང་གཉིས་ཟེར་ཏེ་ད་དེ་རེད་ད། རེད་པ། ད་ཨཱཏྨ་ད་དེ་མཁྲེགས་པོ་ཞེ་པོ་ཅིག་བཟོ་ནས་རེད་པ། ད་སང་རྡོག་རྡོག་ར་ཅིག་ཡར་འགྲོ་རྡོག་རྡོག་ར་ཅིག་མར་འགྲོ་དེ་ཡོད་རེད། སང་ཚ་ནས་ད་དེ་བདག་དེ་བསྒྲུབ་བྱ་དེ་བྱས་ནས་དེ་ཞེན་ཡུལ་དུ་བཟུང་ནས་དེ་གི་ཆེད་དུ་ད། ལུང་འདྲེན་ཡ། ཕྱག་འཚལ་ཡ། སྒྲུབ་པ་རྒྱག་ཡ། རིག་པའི་རྩོད་ཡ། ད་ལྟ་ཞུས་པ་ནང་བཞིན་ཚད་མ་རིག་པ་སྟོབས་ན་དེ་བེད་སྤྱོད་དེ་བདག་ཡོད་པར་སྒྲུབ་ཡ་དེ་དེ་ལ་ཕྱི་པ་ཟེར་གྱི་རེད། བདག་ཡོད་མ་རེད། བརྟེན་ནས་བཏགས་པ་ཙམ་གྱིས་མ་གཏོགས་ཡོད་མ་རེད། རང་བཞིན་གྱིས་གྲུབ་པ་ཡོད་མ་རེད། ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་གྲུབ་པ་ཡོད་མ་རེད། ཆོས་ཐམས་ཅད་རྟག་སྟོང་པ་ཉིད་རེད། ད་ལྟ་སྣང་གི་བདེན་པ་དེ་ཚོ་བརྟེན་ནས་བྱུང་བ་རེད། དེ་ཚོ་འགྱུར་བ་འགྲོ་ཆོག་ཆོག་རེད། རྒྱུ་ལ་བརྟེན་ཏེ་ཡོད་རེད། ཁོ་རང་གྲུབ་ཡོད་མ་རེད། རྒྱུ་ལ་བརྟེན་ཏེ་གྲུབ་པ་ཡིན་ཙང་ཁོ་རང་གཞན་ལ་བརྟེན་ཏེ་གྲུབ་པ་ཡིན་ཙང་རྟེན་འབྱུང་རེད། རྟེན་འབྱུང་ཟེར་དེ་སྟོང་པ་རེད། ད་སྟོང་པ་ཉིད་ཡིན་པའི་སྒྲུབ་བྱེད་དེ་སྟོང་པ་ཉིད་ཡིན་པ་དེ་བསྒྲུབ་བྱ་ལ་བྱས་ནས་དེ་སྒྲུབ་བྱེད་ཀྱི་རིགས་པ་དང་ལུང་ད་ལུང་དང་འགལ་བསྡད་ས་གི་ཡོད་མ་རེད་པ། རིགས་པ་བརྒྱ་ཕྲག་དགུ་ནས་བདག་མེད་པར་བསྒྲུབ་བྱ་དེ་ནང་པ་རེད། ནང་པ་ནི་ཕྱི་པ་ཟེར་དེ་དེ་འདྲའི་གི་ཁྱད་པར་ཡོད་རེད་མ་གཏོགས། ངའི་རྗེ་བཙུན་སྒྲོལ་མ་ལ་སྐུ་མདོག་སྔོན་པོ་ཡོད། ཁོའི་རྗེ་བཙུན་སྒྲོལ་མ་སེར་པོ་ཡོད་ཟེར་དེ་བཟོ་དེ་རེད་ག་རེད། སྒྲོལ་མ་དེ་མགོ་18་ལག་པ་25་ཡོང་བྱས་དེ་ཁྱད་པར་གང་ཡོད་མ་རེད། དེ་འདྲའི་འཁོར་བ་ནས་མྱ་ངན་ལས་འདས་པའི་བར་གྱི་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པ་རྡུལ་ཙམ་ཡོད་མ་རེད་གསུངས་པ། ཁྱེད་རང་སངས་རྒྱས་མཁྱེན་ཟེར་ནས་ཡང་གནང་གནང་དེ་བ་ཙོག་ཙོག་རེད། ད་དེ་ཡང་ཡིན་ན་མཁྲེགས་པོ་ཞེ་པོ་ཅིག་རེད་བ། དེ་འདྲ་ཅིག་ཏུ་ནང་པ་ལ་དེ་ནི་སུ་ཅིག་ཡོད་མ་རེད། བྱས་ཙང་། ནང་པ་རེད་ཟེར་དེ་ཡང་དེ་འདྲའི་ལབ་དེ་ཉིད་ཀྱི་དེ་རིགས་པ་གི་སྟེང་ལ་ཕར་འགྲོ། དེ་འདྲའི་གི་བསྒྲུབ་བྱ་བརྗོད་བྱ་བྱས་བཞག་པ་ཅིག་ཡོད་ན། ནང་པའི་གསུང་རབ་རེད། དེ་འདྲའི་ཁས་ལེན་ཉིད་ཀྱི་ལྟ་བ་ཟེར་དེ་ཉིད་ཡོད་ན་ད་ནང་པ་ཞིག་ནས་ཆགས་འགྲོ། དེ་ཡིན་དུས་བྱས་ཙང་ཐུན་མོང་མ་ཡིན་པ་དེ་ཐུན་མོང་མ་ཡིན་པ་ཟེར་དུས་ཐུན་མོང་མ་ཡིན་པ་དེ་ཕྱི་རོལ་པ་དེ་ཚོ་ལ་ཡོད་རེད། ད་ངས་ད་ནི་ཞུས་པ་ཡིན་ན་བདག་ཡོད་པ་སྒྲུབ་བྱེད་དེ་རེད། ཚིག་གི་རིགས་པ་དང་ད་ལོ་རྒྱུས་ད་ལོ་རྒྱུས་དེ་ག་ཚོད་ག་ཚོད་བྲིས་ཡོད་རེད་བ། ད་བདག་ཡོད་པའི་ལོ་རྒྱུས། བྱས་ཙང་འོ་ང་ཚོ་ནང་པ་དང་ཕྱི་པ་ཟེར་ཏེ་དབྱེ་བ་དེ་ནས་དེ་འདྲའི་ཅན་ནས་འབྱེད་དགོས་རེད་མ་གཏོགས་གཞན། དེ་གཞན་དག་དེ་ཚོ་ད་སེམས་མེད་དུ་བར་དུ་ནང་གི་རེད། ག་པར་བེད་སྤྱོད་བཏང་ན་རེད། སངས་རྒྱས་མེད་ལ། སངས་རྒྱས་མེད་ལ་ངེས་པར་འཇུག་པ་གྱིས། སངས་རྒྱས་མེད་ལ་ཚིག་ད་ཁོ་ན་བ་ད་ནི་ད་ཁོ་ན་བ་ད་ནི་ད་རྟོགས་ཟིན་ད་དེའི་ནང་ལ་ཁོ་རང་རྩ་ཚིག་ནང་དུ། རྒྱུ་མེད་ལ་དེ་ན། ད་དོན་སྙིང་དེ་ཡང་སོང་ཙང་སངས་རྒྱས་མེད་ལ་དེ་སངས་རྒྱས་ཤཱཀྱ་ཐུབ་པ་རེད། སངས་རྒྱས་བཅོམ་ལྡན་འདས། འོ་དེ་སོང་ཙང་དེ་དེ་ག་འདྲ་གཅིག་གཉིས་པ་དེ་ད་དེ་དེ་མ་ཐག་དེ་རབ་ཏུ་བྱུང་ནས་བཀའ་སློབ་ནས་རབ་ཏུ་བྱུང་བའི་སྐབས་ལ་མཁས་དབང་མི་ཚོ་མངའ་རིས་ཚོ་དེ་ཚང་མ་ཆ་ཚང་མངའ་རིས་ནས་བྱུང་བ་རེད་བསམ་ཡང་ག་རེ་ག་རེ་དེ་ཁོའི་མཚན་རེད། དེ་ཅི་རེད་ཟེར་དེ་གསུམ་དེ། ག་རེ་སོང་ད་ལྟ་གཞན་པ་དེ། དེ་རང་མི་དགོས་ག་རེ་བྱས་ཟེར། ཡང་མི་དགོས་ཅི་ཟེར་དེ། མཁས་པ་ནོར་བུ། མཁས་པ་ནོར་བུ། དེ་མངའ་རིས་ཁོ་རང་རང་ནས་བྱུང་བ་རེད་དམ་ཡང་ཁོ་རང་ཁ་ཤས་ཅིག་བྱུང་བ་རེད། གཉིས་པ་དེ་སོང་། གསུམ་པ་དེ་གེ་སར་རྒྱལ་པོ་སྙན་ངག་ལ་དེ་འདྲ་ཅིག་བྲིས་ཡོད་རེད་གསུངས། གེ་སར་རྒྱལ་པོ་སྙན་ངག་ད་དེ་དཔེ་ཆ་དང་ད་ལྟ་བ་དཔེ་ཆ་ཡོད་རེད་དང་དེ་གསུམ་པ་དེ་ད་དེ་སངས་རྒྱས་མིན་ན་ཅི་གསུངས་རེད། ད་ལྟ་ང་རྒན་ལགས་དེ་མཁས་དབང་ཚོ་གི་ཅི་གསུངས་ད་དེ། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་མེད་ལ། ཨ་ནི་དགུང་ལོ་77་གྱི་ཝཱ་ར་ཎ་སི་རི་དྭགས་ཚ་ལ་དེ་ནི་སོང་རེད་ཟེར། ང་ཚོའི་བཀའ་སློབ་ཚོ་ཡང་དཔེ་ཆ་དེ་བཀའ་སོང་། ཁོང་གི་ཐོག་དེ་ག་རེ་ཞིག་དང་ག་རེ་སོང་རེད་རང་སོང་རེད་ཨ། གསུམ་པ། དེ་ནས་དེའི་གཞུག་གུ་དེ་ལ་ད་ལྟ་དེ་སོང་ནས་དེ་དཔེ་ཆ་དེ་ང་ལ་མཇལ་རྒྱུ་ཡོད་རེད་དང་དཔེ་ཆ་མང་ཆགས་མེད། སངས་རྒྱས་ཤཱཀྱ་ཐུབ་པ་ག་རེ། ད་དེ་སོང་ནང་གི་རྒྱུད་ད་དེ་རེད་བ། ད་དཔེ་ཆ་དྲི་བ་དེ་ཁ་ཤས་རྡོག་རྡོག་གཅིག་དྲི་བ་གཉིས་ཙམ་གཅིག་ཏུ་བཟོ་ན་འགྲིག་གི་ཡོད་བཟོ། ད་གང་ལྟར་ང་ཡང་ཅིག་དགོངས་པ་བཞེས་ན་འགྲིག་གི་ཡོད་ཟེར། ད་ལྟ་ང་ཚོ་བརྗོད་བྱ་དེ་རྒྱུད་བཞི་ཙམ་ལ་བཏང་བ་ཡིན་ན། རྒྱུད་བཞི་དེ། ད་རྒྱུད་བཞི་དེ། ད་དཔེ་ཆ་བཞག་ན་རེད་བ་ལ། རྒྱུད་བཞི་དེ། ད་དཀའ་ངལ་རབ་དེ་འདྲ་བ། རྒྱུད་བཞི་དེ་སངས་རྒྱས་ཀྱི་གསུང་རེད་པས་སངས་རྒྱས་ཀྱི་གསུང་མ་རེད་ཟེར་དེ་ཡང་ཅིག་གནས་ཚུལ་ཅིག་ད་དེ་རྩོད་གཞི་རེད་དེ་འདུག་བ་ལ། ད་ནི་བོད་ལ་ཡོད་མཁན་གྱི་མཁས་བོད་དེང་སང་བོད་ལ་ཡོད་མཁན་ཟེར་གོ་མ་ད། གནའ་སྔ་མོ་ནས་བོད་ཀྱི་མཁས་པ་དེ་ཚོ་ད་ཇི་ལྟར་མེད་རྒྱུད་བཞི་ཁོ་རང་གནའ་སྔ་མོ་ནས་ལབ་ནས་མ་ལབ་ནས་དུས་རབས་12པའི་རྗེས་ད་བར་ད་ཡོངས་གྲགས་རེད་ཅིག་ཆགས་པ་རེད་བ། བྱས་ཙང་དེའི་རྗེས་ནས་ཡང་མཁས་པ་དེ་ཚོ་གིས་ད་རྒྱུད་བཞི་ཁོ་རང་ལ་བསམ་བློ་བཏང་བ་ཡིན་ན། ཁྱད་མཚར་པོ་ཡོད་རེད་པ་ད་རེད་བ། རྒྱུད་བཞི་ཁོ་རང་ལ་བསམ་བློ་བཏང་བ་ཡིན་ན། སངས་རྒྱས་ཀྱིས་གསུངས་པ་འདྲ་བོ་ཅིག་སངས་རྒྱས་ཀྱི་མཐུ་ཡིས་དངོས་གནས་ཚིག་ཁོ་རང་ཇི་མ་ཇི་བཞིན་བཤད་པ་ཡིན་ན་རེད་བ། རྒྱུད་བཞི་ཁོ་རང་གི་ད་བསམ་བློ་རྒྱུད་བཞི་ཁོ་རང་ཨ་ལས་བདེན་ཕན་ཚུན་ནི་སྐད་ཆ་མ་རེད་ད། གླེང་གཞི་དང་དེ་ཚོ་ལ་བསམ་བློ་བཏང་བ་ཡིན་ན། གླེང་གཞི་རྒྱུད་རེ་རེ་གླེང་གཞི་རེ་རེ་ཡོད་རེད་བ། དེ་ལ་བསམ་བློ་བཏང་བ་ཡིན་ན་སངས་རྒྱས་ཀྱིས་བྱིན་གྱིས་བརླབས་བྱས་པའི་གསུང་འདྲ་ཅིག་མ་གཏོགས་སངས་རྒྱས་ཀྱིས་དངོས་སུ་གསུངས་པ་ཡོད་མ་རེད། རེད་བ། ག་འདྲས་བྱས་ནས་གསུངས་ཡོད་རེད། བྱིན་གྱིས་བརླབས་པའི་བཀའ་ཆགས་བསྡད་ཡོད་རེད་ཟེར་ལབ་ཡིན་ན། དཔེར་ན། ད་སངས་རྒྱས་སྨན་བླ་དེ་ཤཱཀྱ་ཐུབ་པ་གཅིག་ཡིན་ཤག་ཅིག་ཨ་ལས་ད་གཅིག་ཡིན་དུས་མ་གཏོགས་ད་ནི་སྐད་ཆ་བཤད་དགོས་རེད་ད་ད་ལྟ་ངས། ད་དེ་མིན་གྱི་སངས་རྒྱས་སྨན་བླ་ལོགས་ཀ་ཅིག་ཤཱཀྱ་ཐུབ་པ་གཉིས་པོ་ལོགས་ཀ་ཡིན་ན་དཔེར་ན་ང་གཉིས་གཉིས་ལོགས་ཀ་ཡིན་པའི་བཟོ་འདྲ་བོ་ཅིག་རེད་བ། ཁྱེད་རང་ཤཱཀྱ་ཐུབ་པ་ཅིག་ང་སངས་རྒྱས་སྨན་བླ་ཡིན་ན། ཁ་ཚིག་ཁུ་ཚིག་ཤ། ད་དཔེ་ཆ་བཞག་ན། ད་སངས་རྒྱས་སྨན་བླ་ཤཱཀྱ་ཐུབ་པ་གཉིས་པོ་གང་ཟག་རྒྱུད་ཐ་དད་པ་ཡིན་ན་ཨ་ཙི་ཁུ་ཚིག་ཤོར་ཅིག་ད་ང་རང་ཚོ་ནང་གི་དཔེ་རྒྱུད་ཐ་དད་པ་རང་ཁྱེད་རང་ལ་དྭགས་དེ་ང་བར་ན་ཟེར་དེ་འབྲེལ་བ་མཚམས་མཚམས་ཐུག་དུས་མ་གཏོགས་འབྲེལ་བ་ཡོད་མ་རེད། དེ་ནང་གི་ཁོ་གཉིས་གཉིས་ཡངས་པ་ཅན་ལ་མཚམས་མཚམས་ཐུག་རེད་ཟེར་ཡ་བཟོ་འདྲ་བོ་ཅིག་དེ་འདྲས་ཡིན་ན་རེད་བ། ད་དེ་འདྲས་ཡིན་ན། ཨ་ནི། ཁྱེད་རང་སངས་རྒྱས་སྨན་བླ་གིས་རྒྱུད་དུ་གསུངས་པ་རེད་ལབ་པ་ཡིན་ན་དཀའ་ངལ་གཅིག་འཕྲད་ཡོད་རེད། བསྟན་པ་གཅིག་ལ་སྟོན་པ་གཉིས་ཡོད་མ་རེད་ཟེར་ཡ་ཅིག་ཡོད་རེད་བ། ད་གང་ཟག་རྒྱུད་ཐ་དད་པ་རེད་ཡིན་ན། སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་རེད། དེ་ལ་ཡང་སངས་རྒྱས་གསར་པ་ཅིག་ཡ་སྐད་ཁྱེད་རང་ཕར་རྒྱོག་ཁྱེད་རང་བསྡད་ས་ང་བསྡད་ས་ཡ་ར་ཟེར་ནས་རེད་བ། ད་རྒྱུད་གསུངས་པ་ཡོང་ཤེས་མ་རེད། ད་དེ་ལས་དྲག་ག་རེ་བཟོ་གི་ཡོད་ཟེར། སངས་རྒྱས་སྨན་བླ་མ་རེད་མ་རེད་དེ་མ་རེད། སངས་རྒྱས་སྨན་བླ་ཁོ་རང་གཉིས་ངོ་བོ་གཅིག་པ་རེད་བཟོ་བར་ད་ངས་ད་ཅི་ཞུས་དེ་ཡིན་པ། ལྷ་མོ་ཁྲོ་མ་ཨ་རུ་ར་ནི་ཁུལ་རེད། རྒྱལ་ཆེན་སྡེ་བཞི་གི་ནི་མདོ་ཡི་ལུང་ཚིག་ཡིན་ན་ཅིག་ཁུལ་རེད། བྱས་ཙང་སངས་རྒྱས་སྨན་བླ་རེད་འདུག་ཨ་ཟེར། ཤཱཀྱ་ཐུབ་པ་སངས་རྒྱས་སྨན་བླ་གི་རེད་ལབ་སྐོར་ད་དེ་ད་ཕྲུ་གུ་ཚོ་ལ་ཡ་ཇེ་རེ་ཇེ་རེ་སྤྲད་པའི་བཟོ་འདྲ་ཅིག་རེད། ཕྲུ་གུ་བསམ་བློ་ཡོད་མཁན་ལ་ཁོ་ཐག་ནི་འདྲ་མི་འདྲ་བཟོ་དགོས་རེད། བྱས་ཙང་དེ་འདྲས་བྱས་ཡོང་དུས། ད་ཨ་ལས་ད་ནི་རྒྱུད་ཀྱི་སངས་རྒྱས་སྨན་བླ་ད་ཤཱཀྱ་ཐུབ་པས་གསུངས་ལབ་ན་སངས་རྒྱས་སྨན་བླ་གསུངས་ལབ་ན་གཅིག་པ་རེད་འགྲོ་རོགས་ད་དེ་འདྲས་བྱས་དུས། ཡིན་ནའི་ལས་ད་མ་བལྟ་ཡོང་དུས། སངས་རྒྱས་ཀྱི་ཞལ་ནས་གསུངས་པའི་བཀའ་ཁྱོན་ནས་ཆགས་ཡོད་མ་རེད། བྱིན་གྱིས་བརླབས་པའི་བཀའ་ཆགས་ཡོད་རེད། སྤྱིར་བཏང་སངས་རྒྱས་ཀྱི་བཀའ་དེ་ལ་ཞལ་ནས་གསུངས་པའི་བཀའ། བྱིན་གྱིས་བརླབས་པའི་བཀའ། རྗེས་སུ་གནང་བའི་བཀའ་ཟེར་ནས་ཡོད་རེད་པ། རྗེས་སུ་གནང་བའི་བཀའ་དེ་བྱིན་གྱིས་བརླབས་པའི་བཀའ་ལ་ཆགས་ཡོད་རེད། འགྲོ་གི་ཡོད་རེད། བྱིན་གྱིས་བརླབས་པའི་བཀའ་ག་འདྲ་ཟེར་གྱི་རེད་གི་ཡོད་ཟེར་ན། དཔེ་ཆ་བཞག་ན་རེད་པ། རྒྱུད་གསུངས་ཡོང་དུས་དཔེ་རྩ་རྒྱུད་ཀྱི་བཟོ་ལ་ཆ་བཞག་ཡིན་ན། རྩ་རྒྱུད་སངས་རྒྱས་སྨན་བླས་གསུངས་མི་འདུག་བ། ཐུགས་ལས་སྤྲུལ་པའི་དྲང་སྲོང་རིག་པའི་ཡེ་ཤེས་གསུངས་འདུག་བ། སངས་རྒྱས་སྨན་བླ་ཡི་བ་གཉིས་གོ་དེ་དང་སྒོམ་རྒྱག་བཞུགས་འདུག་བ། ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ་ཟེར་བ། སྙོམས་པར་ཏིང་ངེ་འཛིན་ལ་ཞུགས་ཟེར་ཡོང་དུས་ཏིང་ངེ་འཛིན་ལ་རང་ཞུགས་པ་རང་དེང་སང་སྐད་ཆ་ན་he has meditate ལབ་ཀྱི་འདུག meditate བྱེད་དུས་ཁ་གྲག་མ་རེད། རེད་བ། ད་གི་ཡི་བ་སྒོམ་རྒྱག་ནས་དེ་བྱས་ན་འདི་འཁོར་གྱི་ཡོད་ཟེར། སྒོམ་ཏིང་འཛིན་ཡིན་ན་ཆོས་ཅན་ཡིན་ཟེར། གཉིད་གཏི་མུག་ཡིན་ན་ས་སྐུ་ཞིག་ཞོག་ཅིག་གཉིད་དེ་ཁོ་སྒོམ་གྱི་མ་རེད། ད་བྱས་ཙང་། ད་ངས་འདི་འཛིན་གྲྭ་ནས་མཚམས་རེ་ཁོང་ཚོ་དེ་འདྲ་ལབ་ཀྱི་ཡོད། རྒྱུད་བཞི་འདི་བཤད་སྟངས་རེ་ཅིག་བྱས་པ་ཡིན་ན་རེད་བ། སངས་རྒྱས་སྨན་བླ་དང་། དེ་ཌའི་རེག་ཊར་དང་ལི་སི་ཡིན་པའི་བཟོ་འདྲ། འཛིན་གྲྭ་ནང་ལ་དགེ་རྒན་གྱི་གོ་སྟོན་ཞིག་མ་བཏང་རྒྱུ་རེད་བ། ཁོ་འདྲ་པོ་ཅིག་དེ་བས་དྲང་སྲོང་རིག་པའི་ཡེ་ཤེས་ཡིན་པའི་བཟོ་འདྲ་ཅིག་བཟོ་བཞིན་འདུག་བ། དེ་ཡིན་དུས། གསུང་སྟངས་ཁོ་རང་ནས་ཡང་ང་ཚོ་སེན་སི་ཊིབ་ཡོད་མཁན་ཅིག་བསམ་བློ་བཏང་ཡིན་ན་སངས་རྒྱས་ཀྱི་ཞལ་ནས་གསུངས་པ་ཁོ་རང་ཆགས་འགྲོ་བ་རེད། ད་ང་ཚོ་སངས་རྒྱས་གསུངས་པ་རེད་ཨུ་ཚུགས་རྒྱག་གི། ད་དཔེར་ན་སངས་རྒྱས་ཀྱི་སྤྱིར་བཏང་ཆ་ནས་བསམ་བློ་བཏང་བ་ཡིན་ན་སངས་རྒྱས་ཀྱི་བྱིན་གྱིས་བརླབས་པའི་བཀའ་དེ་ཚོ་ཡང་བཀའ་རེད་རེད་བ། དཔེར་ན་སངས་རྒྱས་ཀྱིས་བྱིན་གྱིས་བརླབས་ནས་ལྗོན་ཤིང་ལ་བྱིན་གྱིས་བརླབས་ནས་ཨ་ནི་ནས་གསེར་འབུམ་གྱི་སྒྲ་རྔ་ལ་བྱིན་གྱིས་བརླབས་ནས་གསེར་འབུམ་གྱི་སྒྲ་ཐོན་པར་གསུངས་ནས་དེ་འདྲས་ཡོད་རེད། གསེར་འབུམ་རྔ་སྒྲ་ཟེར་གྱི་ཡོད་རེད། དཔེར་ན་གཙུག་ཏོར་གདུགས་དཀར་ཅན་སོགས་ལ་ཆ་བཞག་ན་དེ་བཞིན་གཤེགས་པའི་གཙུག་ཏོར་གྱི་གཙུག་ཏོར་ནས་གསུངས་པ་རེད་མ་གཏོགས་ཞལ་ནས་གསུངས་མ་རེད་གསུངས་ཡ་དེ་འདྲས་ཡོད། སྐུའི་ཆ་ཤས་ཅིག་ནས་གསུངས་པ་རེད་ཟེར་གྱི་ཡོད་རེད། བྱས་ཙང་དེ་ཚོ་ད་མདོར་ནས་བཤད་པ་ཡིན་ན་སངས་རྒྱས་ཀྱིས་བྱིན་གྱིས་བརླབས་ནས་ལྗོན་ཤིང་དང་སྐུ་ཡི་ཆ་ཤས་གཞན་དག་འདི་སྒྲ་བྱུང་ནས་གདུལ་བྱ་སོ་སོར་གོ་རྒྱུ་ཡོད་དེ་ནས་བྱུང་བ་ཡིན་གཅིག་མིན་གཅིག་ཁ་ནས་ལབ་དགོས་མ་རེད། བཀའ་རེད་གསུངས་པར་ད་བུ་སུ་དོགས་པ་མ་བྱེད་མ་འདུག་དམ་ཡིན། དེ་བྱས་ཡོང་དུས་བྱས་ཙང་ཀ་ད་འགྲོ་སྟངས་གཅིག་དེ་འདྲ་རེད། ད་སངས་རྒྱས་སྨན་བླ་དང་ཤཱཀྱ་ཐུབ་པ་གཉིས་གཅིག་པ་བཟོ་རྒྱུ་ཡོད་རེད། གཅིག་པ་བཟོ་རྒྱུ་ཡོད་མ་རེད། ད་དེ་དཀའ་ངལ་འདྲ་པོ་དེ་ག་ད་རེད། ད་ཅི་ཞོག་ནས་དེ་དཀའ་ངལ་འདྲ་པོ་དེ་ག་རེ་འཕྲད་ཀྱི་ཡོད་ཟེར་ལབ་ཡིན་ན། ད་ང་ཚོ་ད་ཅི་ཞུ་བ་ནང་བཞིན་ད་སྐུ་གསུམ་གྱི་རྣམ་གཞག་དེ་འགྲོ་སྟངས་ཀྱི་ཡོད་པ་ཡིན་ན། ད་ལོ་རྒྱུས་ལ་ནི་དངོས་ཡོད་གནས་ཚུལ་ལོ་རྒྱུས་ལ་བཤད་རྒྱུ་ཡོད་མེད་མི་ཤེས་ད། ལོ་རྒྱུས་ལ་དེང་སང་གི་དེང་རབས་ཀྱི་ལོ་རྒྱུས་ལ་བཤད་ནས་ཨ་ནི་སྐུ་གསུམ་གྱི་རྣམ་གཞག་དེ་གི་ཡ་དེང་སང་ལོ་རྒྱུས་ཚན་རིག་ལ་མཐུན་པ་ཅིག་བཤད་རྒྱུ་ཡོད་མེད་མི་ཤེས། ད་ཡིན་ནའི་ལས་སོ་སོའི་དོགས་པ་དྲི་ཡ་ཅི་ལ་ཡོང་གི་རེད། དེ་བྱས་ཡོང་དུས་ཤཱཀྱ་ཐུབ་པ་དང་སངས་རྒྱས་སྨན་བླ་གཉིས་གཅིག་པ་བཞག་ན་དེ་འདྲ་དེ་རེད། མ་བཞག་ན་དཀའ་ངལ་དེ་འདྲ་ཅིག་རེད་ཡོད་རེད། གཞན་པ་ཅི་ག་སོང་། གཞན་པ་ཅི་བྱ། ངས་ད་ལྟ་ དེ་མཁས་པ་མི་དགོས་ག་རེ་གསུངས་ཡོད་པ། མཁས་པ་མི་དགོས། མཁས་པ་མི་དགོས། དེ་རེད། གླིང་གེ་སར། ད་ངས་དེ་ད་ནི་མཁས་པ་མི་དགོས་དེ་ཡིན་ད་དང་པོ། བོད་ཀྱི་གསོ་བ་རིག་པའི་ལོ་རྒྱུས་ནང་མཁས་པ་མི་དགོས་བྱུང་བ་རེད་ཟེར་ཡོད་རེད། བཤད་པ་དེ་ཚོའི་ནང་ལ་མཁས་པ་མི་དགོས་བསམ་ཡས་ལ་རུག་རུག་ཆགས་རེད་ཟེར། ཨ་ནི་གཅིག་ཕྱི་ལོགས་ནས་ཡོང་མཁན་མཁས་པ་དེ་ཚོ་ལ་བགྲོ་གླེང་བྱས་རེད་ཟེར་ནས་ད་ལྟ་ང་ཚོ་ལོ་རྒྱུས་དེ་ཚོ་ཚད་མ་ཟིན་གྱི་ཡོད་རེད། ད་དེ་མིན་མཁས་པ་མི་དགོས་ཟེར་དེ་ཡང་དེ་བུ་ཆག་ལ་དུས་གཅིག་ལ་ཧྲག་ཟེར་ནས་བྱུང་མི་བཟོ་རེད་བསམ་བློ་བཏང་གི་ཡོད་རེད། ད་ལྟ་དངོས་ཡོད་གནས་ཚུལ་ཡིན་མིན་ཤེས་ཐུབ་མ་རེད། ད་ལོ་རྒྱུས་ཚན་རིག་ཟེར་དེ་ཡང་ཞོར་དངོས་གནས་བྱུང་རབས་ཡོད་རེད་པ། ད་མཁས་པ་མི་དགོས་མི་དགོས་མཁས་པ་མང་པོ་ཡིན། མཁས་པ་མི་བྱུང་ཡོད་སྲིད་ཀྱི་རེད་པ། ད་མཁས་པ་མི་དགོས་ད་དེ་ཟུང་ཁ་བློ་གྲོས་རྒྱལ་པོ་ད་དྲི་བ་རེ་གནང་གནང་ཡོད་རེད། ཡར་རྒྱུད་བླ་མའི་སྐུ་ཟེར་དེ་ཡང་མཁས་པ་མི་དགོས་ཟེར་དེ་ཡང་དེ་འདྲའི་ལོ་རྒྱུས་ནང་ལ་མང་པོ་འདུག་ད་དཔེར་ན་ཡར་རྒྱུད་བླ་མའི་སྐུ་ཟེར་དེ་ཡང་དེ་ཚོ་ཕྱོགས་ནས་ཕེབས་པའི་སྨན་པ་དེ་ཚོ་དེའི་ནང་ཚུད་འགྲོ་འདུག་དཔེར་ན་ག་ལེ་ནུ་ཟེར་དེ་ཡང་འདྲ་པོ་དང་ཨ་ནི་བྷ་ར་དྭ་ཛ་ཟེར་དེ་ཡང་འདྲ་པོ་དང་ད་གཏོང་ཚུལ་ད་ཁོང་ཚོ་ཁ་ཤས་ཚུད་འདུག་ཁ་ཤས། ད་ད་ལྟ་དཔེར་ན་བེ་ཇི་ཟེར་དེ་ཡང་འདྲ་པོ་དེ་ཚོ་ཕྱོགས་ནས་ཕེབས་པའི་བླ་མའི་སྐུ་ཚུད་འདུག་ཅི་ད་བེ་ཇི་དང་ཆེ་ཇི་དང་འུག་པ་དང་ཨ་ནི་གཅིག་ཟེར་དེ་ཡང་དེ་ཚོ་མཁས་པ་དེ་ཚོ། ད་གང་ལྟར་ཁྲི་སྲོང་དུས་ནས་བྱུང་བ་ཤ་སྟག་རེད། དེ་ཚོ་དཔེ་ཆ་ཡིན་ན་ད་ལྟ་ནི་ང་ཚོ་བྱུང་རབས་ཀྱི་ལོ་རྒྱུས་ནང་ལ་བསམ་བློ་བཏང་བ་ཡིན་ན་ད་ཅིག་ལོ་རྒྱུས་དེ་དེ་སྔ་མོ་ལོ་རྒྱུས་གཞན་དག་ནང་ནས་ཚུར་བསམ་བློ་བཏང་བ་ཡིན་ན་དཔེར་ན་ཆེ་ཇི་ཟེར་དེ་ཡང་ཚོ་འདྲ་བོ་ཞང་སྟོན་དེ་ཕལ་ཆེར་དུས་ཕྱིས་སུ་བྱུང་བ་མིན་བསམ་བསམ་གྱི་འདུག་བ། ད་དཔེར་ན་མཁས་པ་མི་དགོས་དྲངས་དུས། ཞང་སྟོན་དང་ཨ་ནི་ནི་དེ་གཉའ་བ་དང་དེ་ནས་ཆེ་ཇི་དང་ཅིག་ཟེར་ད་ནི་མང་པོ་མང་པོ་ཡོང་གི་ཡོད་པ་རེད། ད་བེ་ཇི་དང་ཆེ་ཇི་དེ་ཚོ་ཁྲི་སྲོང་གི་དུས་ལ་ཡིན་པ་གསལ་པོ་རེད་དོ། དེ་ཚོ་དང་པོ་དམག་དཔོན་རེད། དམག་དཔོན་ཆེན་དེ་ནི་ཨ་ནི་སྨན་ཆེན་གྱི་ཨ་ནི་ཁོ་རང་ཚོ་བསྟན་བཅོས་རྩོམ་དེ་ནི་བྱས་རྗེས་མང་པོ་བཞག་ཡོང་དུས་ཨ་ནི་དམག་དེང་སང་སྐད་ཆ་མ་སོང་ན་ཡང་མི་ཆུ་ཡིན་ནི་དགོན་པ་ཆུ་ནི་ཨ་ནི་རྒྱལ་པོ་གི་བླ་མའི་ནང་དུ་འཛིན་བཞིན་བྱས་ཡོང་དུས་ད་དེ་འདྲའི་ཁོ་ལོ་རྒྱུས་གཞན་པ་ནང་ནས་གསལ་གྱི་འདུག་ཨ་ན། ད་གཞན་དག་དེ་ཚོ་དུས་གཅིག་ལ་བྱུང་ཡོད་དེ་མིན་ཤེས་ཐུབ་མ་རེད་བསམ་གྱི། ད་ལྟ་མི་ཚོ་མཁས་པ་དེང་སང་མཁས་པ་ཚོ་གི་དཔྱད་པ་བྱེད་མཁན་དེ་འདྲས་འདུག་དེ་ཚོ་དུས་གཅིག་ལ་ཁོང་ག་ལ་ཡང་ཐ་ལི་གཅིག་ནང་ལ་བྱུང་བའི་བཟོ་འདྲ་ཅིག་བཤད་ཀྱི་ཡོད་རེད་དེ། དེ་འདྲས་ཀྱི་ཨེ་ཡིན་ན་ཟེར། རིམ་པས་རིམ་པས་དེ་འདྲས་བྱུང་བ་ཡིན་སྲིད་ཀྱི་རེད་ཟེར། ད་དེ་འདྲ་བཤད་ཡག་ཅིག་འདུག་ད་དེ་ཚོ་ཡག་པོ་ཅིག་བཤད་ཐུབ་མི་འདུག་ཨ་ནི་ད་ལྟ་གཡུ་ཐོག་ཅིག་རྙིང་པ་ཟེར་དེ་ཡང་དེ་ཚོ་སྐོར་ལ་ཟིང་ཚ་པོ་རེད། ད་གླིང་གེ་སར་གྱི་སྒྲུང་ཟེར་དེ་ཡང་དེ་ད་སྙན་ངག་ཟེར་དེ་ཡང་དེ་ང་ཚོ་ད་སྙན་ངག་ཟེར་དེ་ཡག་པོ་སྦྱང་དགོས་རེད། ད་དེ་ཉུང་དུ་ཚ་པོ་སྙན་ངག་ལྟ་གྲུབ་ཆགས་ཀྱི་རེད་བ། སྙན་ངག་ཟེར་དེ་ཡང་དེ་ང་ཚོའི་བསམ་བློའི་ནང་ལོགས་ལ་ཡང་ཚིག་སྙན་པོ་ཅིག་མ་རེད་བ། ད་དཔེ་ཆ་བཞག་ན་བུ་མོ་འཛིན་ཅིག་ལ་ཡང་དཔེ་ར་ཅིག་བརྒྱབ་ནས་ཨ་ནི་ཁྱེད་རང་སྐྲ་དེ་ཚོ་དཔེ་སྙིང་ཆུ་ལས་རིང་བ་འདུག་ཟེར་དེ་ཡང་གདོང་པ་དེ་ཚོ་མེ་ཏོག་ལས་ཡག་ག་འདུག་ཟེར་དེ་ཡང་ད་མེ་ཏོག་དང་ཆུ་དང་ཨ་ནི་གདོང་པ་དེ་ཚོ་ནི་ཟླ་བ་ལས་གསལ་འདུག་ཟེར་དེ་ཡང་དེ་འདྲས་ཅིག་བརྒྱབ་པ་དེ་ཚོ་སྙན་ངག་ཡིན་གྱི་རེད། སྙན་ངག་ཟེར་ན་དེ་འདྲས་ཅིག་ལ་ལས་ཀ་ཡོད་མ་རེད་བསམ་བསམ་ཡོང་གི་ཡོད་རེད། ད་དེ་དངོས་གནས་བྱས་པ་ནི་སྙན་ངག་དེ་ལྟར་དེ་ལྟར་ཀོར་ནར་ལ་སླེབས་ཡོད་མ་རེད། སྙན་ངག་ཟེར་དེ་ཡང་དེ་གང་འདྲ་ཞིག་དགོས་རེད་ཟེར་ན། སྙན་ངག་ལ་བརྗོད་བྱ་དགོས། སྙན་ངག་གི་བརྗོད་བྱ་དེ་ད་བོད་ནང་ལ་བོད་ད་ནང་པ་གི་ཤེས་ཡོན་ཡོད་ཚད་ལ་བྱུང་སོང་དུས་སྙན་ངག་ལ་ཐར་པ་བརྗོད་བྱ་དགོས་རེད་ཟེར་གྱི་ཡོད་རེད། ཐར་པ་དང་ཐམས་ཅད་མཁྱེན་པ་དང་དེ་ཚོ་བརྗོད་བྱ་བྱེད་པ་དགོས་རེད་ཟེར་བ། ད་དེ་བྱས་ཡོད་དུས་དཔེར་ན། ད་ཐར་པ་སྒྲུབ་མཁན་གྱི་རེད་བ། གང་ཟག་ཅིག་བཟོ་དགོས་ད། མི་གཅིག་ད་བྱུང་བ་ཡིན་ན་ད་མི་ལ་རས་པ་སོགས་ཀྱི་བྱུང་བ་ཡིན་ན་འགྲིག་གོ་ད་མ་བྱུང་བ་ཡིན་ན་བཟོ་ཆོག་ད། མི་དེ་བཟོ་དགོས། ཁོང་ཐར་པ་སྒྲུབ་ཡག་གི་རྐྱེན་དེ་ཚོ་བཟོ་ཆོག་མེད་ཀྱི། དཔེ་ཆ་བཞག་ན་མི་ལ་རས་པ་དེ་དངོས་གནས་བྱུང་བ་རེད་པ་ད། མི་ལ་རས་པ་མིན་པ་ཅིག་ལས་མི་ལ་མིང་མི་ལ་རས་པ་མ་བཏགས་ན་འགྲིག་འདུག་རེད་པ། མི་གཅིག་བཟོ། ཨ་ནི་ཁོ་རང་ལ་ཡ་ད་དཀའ་ངལ་མང་པོ་ཅིག་འཕྲད་བཅུག་ར། ད་དེ་ཚོ་བཟོ་དགོས་ད། མི་དེ་ཚོ་ཨ་ཁུ་ཨ་ནེ་བཟོ་ན་འགྲིག་གི་ག་ཁྱད་པར་ཡོད་པ་ད། དེ་འདྲའི་མི་བཟོ། ཨ་ནི་ཁོ་ཚོ་ད་སྐད་ད་དེ་ཚིག་དེ་ཚོ་སྙན་པོ་ཞིག་བཟོ་དགོས་ད། མི་བཟོ། དེ་ནས་ཁོ་ངེས་འབྱུང་སྐྱེ། ཨ་ནི་ཐར་པ་སྒྲུབ་ཡ་ད་ཐར་པ་ཐོབ་ན་ཨ་ནི་ཐམས་ཅད་མཁྱེན་པ་ད་དེ་ཚོ་ཐོབ་པ་དེ་འདྲ་བཟོ་དགོས་རེད། སྙན་ངག་ཟེར་ནས་དེ་འདྲ་དེ་ཡིན་དུས་བྱས་ཙང་སྔ་ལོགས་ཀྱི་སྙན་ངག་དེ་ཚོ་སྡེ་བཞི་སྡེ་བཞི་དཔེ་ཟེར་ཡོང་དུས། ནོར། ཆུ། འབབ། ད་དཔེ་ཆ་བཞག་ན་ནོར་སྒྲུབ་ཡག་འདྲ་ཅིག་ཆ་བཞག་ན་ཨ་ནི་ད་གཏམ་རྒྱུད་བཟོ་དགོས་རེད། གཏམ་རྒྱུད་ཟེར་གི་དེ། ཚོང་པ་དེ་ཚོ་དེ་ནས་ནི་རིན་པོ་ཆེ་དེ་ལ་ཕན་ཐོགས་ག་ཚོད་ཡོད་མེད་རག་ལག་པ་རག་མིན་དེ་ལ་ལེན་ཡག་ལ་དཀའ་ངལ་ག་ཚོད་ཡོད་མེད། རྒྱ་མཚོ་ཞིང་ཁ་ཆེ་ཆུང་ག་ཚོད་ཡོད་མེད། དེ་འགྲོ་ཡག་ལ་བློ་ཁོག་ག་ཚོད་དགོས་ཡོད་མེད། རོགས་པ་ག་ཚོད་དགོས་ཡོད་མེད། བློ་བཏང་ག་ཚོད་དགོས་ཡོད་མེད། དེ་ཚོ་ཆ་ཚང་བཟོ་དགོས་རེད། བཟོ་ན་ཨ་ནི་མི་ནི་ཚོར་མཁན་དགོས། ད་དཔེ་ཆ་བཞག་ན་ཡིན་ན། དཔེ་ཆ་བཞག་ན་ང་ཚོ་ད་ང་ཚོ་ད་སྙན་ངག་དེ་འདྲ་ཀློག་མཁན་ཡིན་ན་མིན་ན་མི་ཤེས། མ་ཧཱ་བྷ་ར་ཏ་ཀློག་མྱོང་པ་ཡིན་ན་རེད་བ། མ་ཧཱ་བྷ་ར་ཏ། ད་རྒྱ་གར་གྱི་ཊི་ཝི་ནང་ག་ཚོད་བསྟན་དགོས་རེད་བ་ལ། ང་ཚོ་ཧ་གོ་རེད་བ། མ་ཧཱ་བྷ་ར་ཏ། མ་ཧཱ་བྷ་ར་ཏ་ནང་ལ་སྐྱ་སེར་བུ་ལྔ་དེ་ཚོ་ག་འདྲའི་མི་ངན་པ་འདུག་རེད་བ། ཁོ་ཚོའི་དེ་འཐབ་ཡག་དེ་ལ་ཡ་དེ་དགྲ་གཉེན་ཡན་ལག་བརྒྱད་པ་དེ་ཅིག་ལ་དེ་ཚོ་ག་ཚོད་མི་དཔའ་བོ་ཆེན་པོ་མང་པོ་ཅིག་ཐ་མ་ཁོ་ཚོ་ག་ཚོད་འཛིང་གི་འདུག་རེད་བ། མི་དེ་ཚོ་མདའ་རེ་རེ་རྒྱག་ཡོང་དུས་མདའ་དེ་ཚོ་ཟུག་དུས་དཀའ་ངལ་ག་ཚོད་འཕྲད་ཀྱི་འདུག་ཕར་གཏོང་དུས་ག་ཚོད་འདུག་རེད་བ། དེ་ཚོ་ཆ་ཚང་བསམ་བློའི་ནང་ལ་ཤར་གི་བྲིས་ནས་དེ་ཚོ་མར་བྲིས་དགོས་ད། འོ་དེ་ལ་སྙན་ངག་ཟེར། ད་དེ་ཡིན་དུས་བྱས་ཙང་གེ་སར་རྒྱལ་པོ་ཟེར་དེ་ཡ་དེ་དངོས་གནས་བྱུང་བ་ལབ་བྱུང་མ་ལབ་སོང་ད། གནས་ཚུལ་དེ་ལོགས་ཀ་བྱུང་བ་ཡིན་སྲིད་རེད། མ་བྱུང་བ་ཡིན་སྲིད། ཁ་ཤས་ཀྱིས་ལབ་ཀྱི་ཡོད་རེད། ཆུ་བོད་བཙན་པོ་གི་རྒྱལ་རབས་དེ་ཚོ་གི་བོད་བཙན་པོ་གི་མི་དེ་ཚོ་གི་ལས་ཀ་བྱེད་སྟངས་དེ་གེ་སར་གི་ལས་ཀ་ད་གང་ལྟར་དེ་འདྲའི་དེ་ཚོ་མིང་ཁོ་གེ་སར་ཟེར་ནས་བཏགས་ནས་ཡ་བཟོ་བཞག་པ་ཡིན་རྒྱུ་སོང་། ད་གེ་སར་རྒྱལ་པོ་གེ་སར་ཟེར་དེ་གེ་སར་གི་སྒྲུང་ཟེར་ཡ་དེ་དཔའ་བོ་གཅིག་གི་ད་སྙན་ངག་རེད། དཔའ་བོ་ཆེན་པོའི་སྙན་ངག་རེད། དེ་ལ་སྙན་ངག་ཆེན་པོ་ཟེར། ད་ག་ཟེར་ད་ཆི་ཏན་བར་གར་ཟེར་བ་ད། ཆི་ཏན་བར་གར་སྙན་ངག་ག་རེ་ག་རེ་བྲིས་ཡོད། རེད་བ། ཁོང་གཅིག་ཕ་སི་ནས་འགྲོ་རེད། ཁོང་གཉིས་འདྲེ་འདྲེ་བྱས་ནས་འགྲོ་རེད། ཨ་ནི་ཁོང་གཅིག་ཡི་གེ་བཏང་ཟེར་དེ་ཡ་སོང་། དེ་ཚོ་སྙིང་རྗེ་ཡག་གི་སྙན་ངག་དེ་རེད། དེ་ཚོ་ཁོ་གཟབ་ད་གཟབ་ད་གལ་ཡོད་མ་རེད། དེ་ཚོ་ཁོ་རང་སྙན་ངག་ཡིན་ས་མ་རེད། བྱས་ཙང་དེ་ཡིན་དུས་སྙན་ངག་ཟེར་དེ་དེ་འདྲ་ཞིག་དགོས་འདུག་དེ་ཡིན་དུས་གེ་སར་རྒྱལ་པོ་དེ་དཔའ་བོ་གི་སྙན་ངག་ཟེར། དཔའ་བོ་གི་སྙན་ངག་གེ་སར་རྒྱལ་པོ་དེ་ཡང་ད་དཔེར་ན་གེ་སར་རྒྱལ་པོའི་སྒྲུང་། གེ་སར་རྒྱལ་པོའི་སྒྲུང་ད་ལྟ་སྒྲུང་ཡོད་རེད་པས་སོང་སོང་། གེ་སར་རྒྱལ་པོའི་སྒྲུང་ད་ད་ལྟ་བོད་ནས་བཏོན་བཞག་པ་དེ་དེབ་80་90་ཡོད། དཔེ་ཆ་བཞག་ན་གེ་སར་རྒྱལ་པོའི་འཁྲུངས་གླིང་། གེ་སར་རྒྱལ་པོའི་འཁྲུངས་གླིང་ཟེར་དེ་ཡང་ལོ་རེ་ཆ་བཞག་ན་གེ་སར་རྒྱལ་པོ་ག་འདྲས་འཁྲུངས་པ་རེད། སྤུན་ཀྱག་ག་ཚོད་ཡོད་རེད། ཨ་མ་སུ་རེད། ཨ་མ་དེ་ལ་སྡུག་པོ་ག་ཚོད་སྤྲད་རེད། ཁོ་ག་བ་ལ་ཕུད་རེད། ཕུད་ནས་དགྲ་དེ་ཚོ་ལ་ག་འདྲས་སེ་ཁ་གཏད་བརྒྱབ་ཡོད་པ་རེད། ད་དེ་མི་ཚོ་ཆ་ཚང་ཐོབ་པ་བཟོ་དགོས་རེད། བཟོ་ཡོད། ད་དེ་ནས་ཕར་བསམ་བློ་བཏང་པ་ཡིན་ན་ཧོར་གླིང་གཡུལ་འགྱེད་ཟེར་དེ་ཡང་བཟོ་རུ་ཆ་བཞག་ན་རེད་བ། གླིང་གེ་སར་དང་ཧོར་གཉིས་པོ་རྒྱག་རེས་རྒྱག་དགོས་ད། དེའི་འཁྲུག་རྐྱེན་གཅིག་བཟོ་དགོས་རེད་བ། དེའི་མ་རྩ་དེ་ག་རེ་བྱས་ནས་ཁོ་རྒྱག་རེས་ཤོར་དགོས་ད། དོན་དག་ཁོ་རྒྱག་རེས་ཤོར་སྲིད་མ་རེད་ད། དེ་རྒྱག་རེས་ཤོར་ཡག་གཅིག་བཟོ་དགོས། ད་དེའི་རྒྱག་རེས་ཤོར་ཡག་རྩ་བ་དེ་འབྲུག་མོ་རེད་ཟེར་གྱི་ཡོད། འབྲུག་མོ་ག་རེ་བྱས་ནས་རྒྱག་རེས་ཤོར་དགོས་རེད། གེ་སར་ཁོ་རང་གི་རྣམ་པ་རེད། ད་དུང་དེ་ག་རེ་དོན་དག་རྒྱག་རེས་ཤོར་ཡོད་ལབ་ཡིན། ད་དེ་ངས་སྒྲུང་མང་པོ་ཞིག་བཟོ་དགོས་ད། ཨ་ནི་གེ་སར་ལ་ལུང་པ་གཞན་དག་ལ་འགྲོ། དེ་ནས་ཧོར་གུར་དཀར་རྒྱལ་པོ་ཁོ་ལ་སེམས་པ་ཤོར་ནས། ད་དེའི་དོན་དག་ལ་དམག་དྲངས་ནས་ཤོར་ད་དེ་རུ་སོང་སོང་། ད་གླིང་གེ་སར་གྱི་སྤུན་ཀྱག་ཕོ་བོ་རྒྱ་ཚ་ཞལ་དཀར་ནུ་བོ་རམ་ཚ་མ་ཧེ་དེ་ཚོ་བཟོ་དགོས་རེད། དེ་ཚོ་བློ་ཁོག་ག་ཚོད་ཡོད་མེད། དཔའ་ག་འདྲ་ཡོད་མེད། དགྲ་ག་འདྲ་འཛིང་ཡོད་མེད། མདའ་ག་འདྲ་བརྒྱབ་ཡོད་མེད། སྐད་ཆ་ག་འདྲ་བཤད་ཡོད་མེད། གཞན་དག་ཕལ་ཆེར་སྐད་ཆ་བཤད་པ་དེ་ཚོ་ཆ་ཚང་། ཌའི་ལོག་དེ་ཚོ་ཆ་ཚང་ཡོད་དགོས་འདུག་ཨ། ཨོ་རེད། ཨོ་ད་དེ་ལ་སྙན་ངག་ཆེན་པོ་ཟེར་གི། ཨོ་དེ་ཚོ་ལ་སྙན་ངག་སྙན་ངག་ཟེར་གི་དེ་འདྲ་ཅིག་དགོས་རེད། དེ་འདྲ་བྱེད་མཁན་ཡིན་ན་ད་སྙན་ངག་པ་རེད། དེ་མིན་ན་སྐྲ་རིང་པོ་འདུག་རྔ་མ་ཐུང་ཐུང་འདུག་ལབ་དེ་འདྲ་ཞིག་རེད། ད་ངུས་པ་ལས་དྲག་སེ་དྲག་སེ་འདྲ་པོ་རེད། གོ་བརྡ་འཇལ་ཡ་དོན་དག་ལ་ངུས་པ་ལས་དྲག་སེ་དྲག་སེ་འདྲ་པོ་རེད། དེ་ཡིན་དུས་དེ་དང་སྙན་ངག་ཟེར་དེ་དེ་འདྲ་ཅིག་དགོས་འདུག་ཨ། གཞན་པ་ཅིག་སོང་ཟེར། ཨོ་དེ་དཔེ་ཆ་དེ་ཡོད་རེད་བ། དེ་དཔེ་ཆ་དེ་ཆ་ཚང་མགོ་ནས་མཇུག་བར་མཇལ་ཡག་ཡོད་རེད་དེང་སང་། ད་ལྟ་བོད་ནས་ད་ལྟ་གསོ་རིག་ཀུན་འདུས་ཆེན་མོ་ཟེར་དེ་ཡ་དེ་པར་བརྒྱབ་འདུག་དེབ་60། དེབ་72ཡོད་རེད། ནང་དེའི་ནང་ཚན་ལ་འདུག་དེའི་ནང་ལོགས་ལ་ཡོད་རེད། ཨ་ནི་དེའི་སྒང་ལ་ཡང་ང་ཚོ་གལ་ཆེ་ཤོས་དེ་ག་རེ་ཡོད་ཟེར་ན། དེའི་ནང་ལ་ངས་ལུང་འདྲེན་འདྲ་པོ་དེ་འདྲ་བྲིས་ཡོད། ད་ལྟ་འདི་དེ་ནས་དྲི་བ་འདི་ཁོ་རང་གི་ལན་གྱི། བོད་མཁས་པ་གསུང་གི་ཡོད་རེད། བོད་མཁས་པའི་གསུང་། བོད་མཁས་པ་མི་ཕམ་དགེ་ལེགས་རྣམ་རྒྱལ་ཟེར་དེ་ཡོད་རེད་ད། སྙན་ངག་མེ་ལོང་མའི་འགྲེལ་པ་འདི་འདྲའི་དགོངས་རྒྱན་ཟེར་ནས་བྲིས་དེ་ཉིད། དེ་གི་གསུང་དེ་ད་ལྟ་རྡ་རམ་ས་ལ་དཔེ་མཛོད་ཁང་གིས་བརྒྱབ་ཡོད། ང་ཚོ་རྡ་རམ་ས་ལ་ཁོ་རང་རག་གི་རེད། ད་སྔོན་མ་དཔེ་གཟུགས་འདྲ་པོ་ཅིག་བཟོ་བཞིན་ཡོད་རེད། དཔེ་གཟུགས་འདྲ་པོ་དེ་འདྲ་ཟེར་ཀྲབ་ཀྲབ་ལ་བྱེད་པ་དེ་ཡོད་མ་རེད། བྱས་ཙང་དེའི་ནང་ལོགས་ལ་ཡང་ལན་དེ་ཚོ་ཞེ་དྲག་ཕུལ་ད་ཡོད། ད་ཡིན་ནའི། དེ་ཅིག་ཁོ་རང་དྲི་བ་དེ་ཚོ་ཨ་ནི་དྲི་བ་དང་ལན་དེ་ཚོ་གོ་བརྡ་ར་ཅིག་རྒྱག་དགོས་འདུག་གོ་བརྡ་རྒྱག་པ་ཡིན་ན་ལན་ཕུལ་ད་ཡོད། ལན་ཕུལ་ད་ཡོད། དགོངས་པ་ཡག་ཐག་ཆོད་ནོར་ཡོད་ས་རེད་བསམ། ད་སྤྱིར་བཏང་འོ་འདི་ལ་ཡང་ང་ཚོ་ནས་ཅིག་ལན་རྒྱག་དྲི་བ་བྱེད་ཡ་དེ་ལ། བྱས་ཙང་དེ་གལ་ཆེ་ཤོས་ཅིག་ག་རེ་ཡོད་ཟེར་ན་ང་ཚོ་དང་པོ། བྱས་ཙང་ཟུར་མཁར་བློ་གྲོས་རྒྱལ་པོ་ཁོ་རང་གིས་བཀའ་གནང་ནང་བཞིན། ཟུར་མཁར་བློ་གྲོས་རྒྱལ་པོ་ལ་ལན་རྒྱག་མཁན་དེ་ཚོ་གིས་ཟུར་མཁར་བློ་གྲོས་རྒྱལ་པོ་དགོངས་པ་ནོར་ཡོད་མ་ཟེར་ཡ་ཡོད་རེད། ཁོ་ཚོའི་ཐུགས་བསམ་ནང་ལ་ག་རེ་ཡོད་ཟེར་ན། ཁོ་རང་ང་རྒྱལ་བྱས་ནས་ཅིག་བཤད་བསྡད་ཀྱི་འདུག་ང་ཚོ་གསོ་བ་རིག་པ་ལ་ཟུར་ཟ་བྱེད་ཀྱི་འདུག་བསམ་ས་ལ་རྐྱང་རྐྱང་འདུག་བ། ཡོད་རེད་ལན་དེ་ཚོ་ནང་ལ། དེ་ནས་བྱས་ན་ད་ངའི་བསམ་བློ་དེ་ཁྱེད་རང་ཚོ་མགོ་ཚོས་མི་འདུག་ཟེར་དེ་ཡང་དེ་དེ་མིན་ཟེར་གྱི་ཡོད་རེད། འོ་དེ་ནས་འདུག་ད་དཔེ་ཆ་བཞག་ན་རེད་བ། ད་དེང་སང་ཡིན་ན་ཧ་ཅང་གསལ་པོ་རེད། དེ་བས་ཀྱང་ཨ་ཡུར་ཝེ་དིག་ད་གཞན་ཨ་ཡུར་ཝེ་དིག་ཕར་གཡུག་ཞོག་རེད་བ། ད་ཚགས་པར་རྒྱག་མཁན་ཅིག་ཁྱེད་རང་སྐད་ཆ་དྲིས་སོང་ན་ག་རེ་ལབ་དགོས། ང་ཚོ་རྒྱུད་ནས་དེ་ཤེས་དགོས་རེད་ལབ་ན་རྒྱུད་ནས་བསྒྲུབ་བྱ་རེད་མ་གཏོགས་སྒྲུབ་ཀྱི་མ་རེད། ལུང་འདྲེན་ཡ་ཡོད་མ་རེད། རྒྱུད་ནང་ནས་གཅིག་ཤེས་ཡོད་རེད་ལབ་ནས་ལུང་འདྲེན་ཡོད་མ་རེད། དེ་ཁྱེད་རང་ཚོས་སྐད་ཆ་བཤད་དགོས། ཚན་རིག་པ་གཅིག་གིས་ཀྱང་གཅིག་སྐད་ཆ་དྲིས་སོང་ན། ང་ཚོ་རྒྱུད་ནས་བཤད་ལབ་ན་ཨ་ལས་གཅིག་གིས་ཨ་ལས་འོ་ཙམ་ད་ཁོ་དེ་ཁོ་མ་ཅི་ཟེར་གི་འདུག་དེ་བྱས་ནས་འོ་དེ་ལ་ཁ་ར་རྩོམ་བྲིས་ན་མ་གཏོགས་དངོས་གནས་སུ་དེ་མ་རེད། ད་ང་ཚོ་དངོས་གནས་དེ་འགྲོ་དགོས་ཀྱི་ཡོད་རེད། ད་ཡིན་རྒྱུ་དེ་ཁྱེར་ཤོག་ཟེར་གི་ཡོད་རེད། ད་ཁོང་གི་གསུང་སྟངས་དེ་དེ་རེད། ད་མི་ཚོ་གོ་ལོག་ནོ་དེ་ནི་ཁོ་རང་སྨན་པ་ཡིན་མདོག་མདོག་གི་ང་རྒྱལ་ཆེན་པོ་བྱེད་ཀྱི་འདུག་ད་དེ་འདྲའི་ལབ་ཅིག་ལན་པར་དུ་རྒྱག་དེ་རེད་བ། ཁོང་གི་དངོས་གནས་དེ་མ་རེད། ད་ཁྱེད་ཚོ་ངའི་བསམ་བློ་ཤེས་མི་འདུག་ཟེར་དེ་རྒྱུ་མཚན་དེ་རེད། ད་ལྟ་ང་ཚོ་གནས་ཚུལ་ནི་ང་ཚོ་ཟུར་མཁར་བློ་གྲོས་རྒྱལ་པོ་གི་སྐད་ཆ་དེ་རེད་མིན། ང་ཚོ་དཀའ་ངལ་དེ་མེད་པ་དེ་འདྲས་མ་རེད། ད་ང་ཚོ་དེ་བས་ཀྱང་གི་དཀའ་ངལ་མང་པོ་འཕྲད་ཡོད། ད་ཟུར་མཁར་བློ་གྲོས་རྒྱལ་པོ་ས་ཆ་དེ་གྲུབ་དུས་ནི་མ་གཏོགས་ལབ་མི་འདུག་རྒྱ་ཆེན་པོ་དང་དེ་འདྲས་རེད། ང་ཚོ་དངོས་གནས་བྱས་པ་ཡིན་ན་སྔོན་མ་རྡ་རམ་ས་ལ་ལ་ཡ་དྲི་བ་100་ག་རེ། དྲི་བ་108་ཟེར་དེ་ཡ་ཅིག་གཏོང་མི་འདུག་ར། 108། 108་ཡིན་ས་ཡོད། མང་ཆེ་ད་ལོ་རྒྱུས་དང་སྲིད་དོན་དང་དེ་འདྲས་ཀྱི་སྐོར་རེད། དེ་ནང་བཞིན་བྱས་ནས་གསོ་བ་རིག་པ་ལ་དྲི་བ་བདུན་ནས་ལྷག་ཟེར་དྲི་བ་སྟོང་ཕྲག་མང་པོ་ཡོང་བྱུང་། ཡོང་བྱུང་། ང་རང་ཚོ་ཕར་ལ་དྲི་ཆོག་ཚུར་ལ་ལན་རྒྱག་ད་མ་གཞི་ད་ལྟ་ཕེ་སི་བུག་མང་པོ་ཡོད་རེད། ད་དྲི་བ་དེ་ཚོ་ཕན་ཐོགས་ཡོད་རེད། བྱས་ཙང་དེ་ཡིན་དུས། ད་རྒྱུ་མཚན་དེ་རེད། དེ་ཡིན་ཙང་ད་ང་ཚོ་བསྡད་སེམས་འདྲ་པོ་ག་རེ་ཧ་གོ་དགོས་ཡོད་ཟེར་ན། དོགས་པ་ད་དྲི་བ་བཏང་ཡག་དེ་དཔེར་ན་ཁ་ཤས་དངོས་གནས་བྱས་ནས་ཁོ་དངོས་སུ་དྲི་བ་བཏང་ཡག་དེ་འདྲ་ཡོང་ཆོག་གི་རེད་བ། ཁ་ཤས་ཀྱིས་ཡང་དོགས་པ་སྔོན་དུ་བསུ་བའི་ཐོག་ད་དེ་འདྲ་ཅིག་ཡོང་སྲིད་ཀྱི་རེད་བསམ་ནས། ད་ལྟ་ནི་ཀུན་སློང་འདྲ་པོ་ཅིག་བཞག་ཀྱང་ཡིན་ན་ཟུར་མཁར་བློ་གྲོས་རྒྱལ་པོ་དེ་དོགས་པ་སྔོན་དུ་བསུ་བའི་སྟེང་ནས་རེད། ཁོ་རང་ལ་ཡང་དེ་འདྲ་གི་གང་འདྲ་གང་བྱུང་ཡོད་མ་རེད། དེ་འདྲ་བྱུང་སོང་ན་ཁྱེད་ཚོ་ག་རེ་ལབ་ག་ཟེར་དེ་ཡ་དེ་རེད་བ། དེ་ཡིན་དུས་ད་ང་ཚོ་ལན་རྒྱག་ཡ་དེ་ལ་ག་རེ་བཤད་དགོས་ཡོད་ཟེར་ན། གསོ་བ་རིག་པ་ཁོ་རང་གི་ལྟ་གྲུབ་དེ་ལྟ་སྤུས་དག་དེ་ང་ཚོ་ཤེས་དགོས་ཡོད། ད་ང་ཚོ་ལན་དེའི་སྟེང་ལ་རེད་བ། ཨ་ནི་ང་ཚོ་ག་རེ་བཤད་དགོས་ཡོད་ཟེར་ན། ད་ཕར་ཕྱོགས་ཀྱི་ཕྱོགས་གང་གི་འདོད་པ་དེ་ལོན་དགོས་འདུག་བ། དེ་བྱས་ཡོང་དུས་ད་དེ་ལ་ལན་རྒྱག་ཡ་དེ་ལོན་གི་ལན་རྒྱག་ཡ་མེད་རེད་བ། ད་རིགས་པ་ཡང་དག་ལམ་ནས་ད་ད་ཅི་གསོ་བ་རིག་པའི་ལྟ་གྲུབ་དེ་འགྲོ་དགོས་ཡོད། ད་དེ་ནས་ཕར་འཁྱུག་པ་ཡིན་ན། ཨ་ནི་དེ་ཡིན་ན་དེ་འབར་འབར་ཤེས་མ་ཤེས་ཆོག་ཡོད་མ་རེད། སྔོན་མ་ངའི་རྒན་རིན་པོ་ཆེ་རྒན་ཚེ་ནང་རིན་པོ་ཆེ་གསུང་གི་རེད། རྒྱུད་བཞི་ནི་སོར་མོ་ཀློག་པ་ཡིན་ན་ཕར་ལ་བཙོང་བ་རེད་ད་གསུངས་རེད། དངོས་གནས་མེད་གསུང་སྟངས་འཇོག་ན་ད་ཁོང་ཁམས་པ་ར། རྒྱུད་བཞི་ནི་སོར་གང་ཞུ་བའི་ཞོར་ལ་ཡིན་ན་ཕར་ལ་དེ་བཙོང་བ་རེད་ད་གསུངས་རེད། དེ་དམ་བཅའ་དེ་སེམས་དགོས་འདུག་དམ་བཅའ་དེ་སེམས། དེ་ལ་ཁྱོད་ང་གི་སྐྱོང་དེ་འགོ་ཚུགས་བྱས། དེ་སྐྱོང་དེ་ང་ཚོ་རིག་པས་སྤོང་དགོས་ཀྱི་རེད་པ། རྒྱུད་བཞི་ནི་ལུང་འདྲེན་རྒྱ་སྤང་ཐུབ་ཡག་པོ་རང་ཡོད། དེ་ཡིན་དུས་བྱས་ཙང་ད་ང་ཚོ་དེ་འདྲས་ཀྱི་ད་ལྟ་ངེད་རང་ཚོ་འགྲེལ་པ་ད་ག་རང་རེད། སྔོན་མ་ཟུང་ཁ་ཀླུ་རྒྱལ་ཁོ་རང་འགྲེལ་པ་ད་ག་རང་རེད། རྣམ་གཞག་དེ་དང་འབྲེལ་བའི་ཐོག་ནས་སོ་སོ་གི་ཡིན་པ་ཡིན་ན་ཅིག་དེ་ནང་ཚོར་སྣང་ཅིག་དང་དེ་དང་འབྲེལ་བའི་ཐོག་ནས་དྲི་བ་ཅིག་སྤེལ་འདོད་པ་བྱུང་སོང་། ཚོར་སྣང་དེ་ག་རེ་བྱུང་སོང་ལབ་ན་སྐབས་དེ་ནས་བརྩིས་པའི་ལོ་400་གོང་ལ་ན་ད་དུས་རབས་4འི་གོང་ནས་ད་མཁས་པའི་དབང་པོ་ལེགས་བཤད་མཚོ་འམ་ཟུར་ཁ་བློ་གྲོས་རྒྱལ་མཚན་དེ་འདྲ་ཅིག་ཁོང་ཚོས་དེ་འདྲ་ཅིག་དགོངས་འཆར་ལབ་ན་འདྲ་ལམ་སྟོན་ལབ་ན་འདྲ་ཡང་མིན་ན་ད་བཀའ་བཀྱོན་དང་མ་སོ་ཞེ་ས་པ་མ་ཞུ་ན་བཀའ་བཀྱོན་འདུག་ཅིག་ཕེབས་བསྡད་ཡོད་རེད། ད་ནང་བཞིན་ད་ལྟ་དུས་རབས་21་པ་འདིའི་ནང་ལ་ཡིན་པ་ཡིན་ན་ཟུར་ཁ་བློ་གྲོས་རྒྱལ་པོ་གིས་ཨ་ནི་ག་ཞུ་རེད་ད་ཁོ་རང་གི་མཛད་བཞག་རྒྱུ་གི་དགོངས་དོན་སྙིང་པོ་འདྲ་བོ་དེ་རྒན་རིན་པོ་ཆེ་མཆོག་གིས་ད་ལྟའི་གི་ཨ་ནི་མི་རབས་གཞོན་པ་ཚོ་ལ་ན་འདྲ་ཡང་མིན་ན་ག་ཞུ་ཚོར་སྣང་ཅིག་དང་ད་ལྟ་དེ་རྒན་ལགས་ཀྱིས་དེ་རིང་གི་བརྗོད་གཞི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་གི་སྐོར་ལས་དེ་དང་འཕྲོས་པའི་ཐོག་ནས་སོ་སོར་ཚོར་སྣང་ཅིག་དེའི་ཐོག་ནས་དོགས་འཆར་ཅིག་ཞུ་ཡས་ཀྱི་ཐུགས་ཅིག་གཉིས་ཅིག་ཡོད་ཟེར་ཞུ་ཡས་ཡིན། དང་པོ་དེ་ཚོར་སྣང་དེ་ད་མཁས་པའི་དབང་པོ་ཨ་ནི་ཟུར་ཁ་བློ་གྲོས་རྒྱལ་པོ་གིས་ཨ་ནི་ད་ནས་བརྩིས་པའི་ད་ལོ་400་གོང་ལ་ཐུགས་ཅིག་ད་ཚོར་སྣང་ཆེན་པོ་ཅིག་ཐུགས་ཅིག་ནས་བཀའ་སློབ། ཞེ་ས་མ་ཞུས་པ་ཡིན་པ་ན་བཀའ་བཀྱོན་འདུག་ཅིག་ཕེབས་བསྡད་ཡོད་རེད། དེ་གི་ད་ལྟའི་དུས་རབས་དང་འདྲ་དུས་རབས་21་པ་དེའི་ནང་ལ་ཨ་ནི་གཞོན་སྐྱེས་ཚོ་ལ་ཨ་ནི་དེ་གི་གོ་རྟོགས་དང་འདྲ་ནང་དོན་དེ་སྙིང་པོ་དེ་ཨ་ནི་ད་ལྟ་སྐབས་སུ་བབ་པ་ཨ་ནི་རྒན་རིན་པོ་ཆེ་མཆོག་གིས་ད་ཟུར་ཁ་བློ་གྲོས་རྒྱལ་པོ་གི་དགོངས་གཞི་དགོངས་པ་དངོས་དེ་ག་རེ་ཡིན་པ་དེ་ཨ་ནི་ང་ཚོར་འདུག་ཅིག་གསུང་དུས་ཙམ་ནས་ང་འགྲོ་ཡིན་པ་ཡིན་པ་ན་ཨ་ནི་སྨན་པའི་མིང་འཛིན་པ་ཡིན་དུས་ཙམ་ནས་གང་ལྟར་ཚ་སུབ་སུབ་བྱས་ཅིག་གི་གནད་དོན་གལ་ཆེན་པོ་ཅིག་སོ་སོ་ཡིན་ན་དེ་འདྲ་ཅིག་ཚོར་སྣང་བྱུང་སོང་ཟེར་ཞུ་ཡིན། རྒྱུ་མཚན་དེ་འབྱུང་འགྱུར་བོད་ཀྱི་གསོ་བ་རིག་པ་གི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་མཁན་དེ་ད་ལྟའི་ཨ་ནི་ལོ་40་མན་གྱི་ད་ཨེམ་ཆི་ཚོ་ཆགས་བསྡད་དུས་ཙམ་ནས་དེ་གི་ཨ་ནི་ཨེམ་ཆི་གཞོན་པ་ཚོ་གི་ད་གསོ་བ་རིག་པ་གི་གཞུང་གི་ལྟ་གྲུབ་ཡིན་ན་འདྲ་དེ་གི་ལག་ལེན་ཡིན་ན་འདྲ་ད་ལྟ་ཅིག་ད་གང་ལྟར་ད་དུང་ཆག་འཇིག་གི་གནས་ལ་བསྡད་ཡོད་པ་དང་ཉི་མ་ལ་ཁའི་མཚམས་བསྡད་ཡོད་དུས་ཙམ་ནས་ད་གང་ལྟར་ང་རང་ང་ནས་གཙོས་པའི་གི་ཨ་ནི་ཨེམ་ཆི་ཚོ་གི་གང་ལྟར་དེ་ལ་ཡང་བསྐྱར་དོན་དག་དེ་ད་ཡང་བསྐྱར་གལ་ཆེན་པོ་ཅིག་ཟིན་པའི་དེ་འདྲ་ཅིག་ཚོར་སྣང་བྱུང་སོང་། དེ་དང་འཕྲོས་པའི་ཐོག་ནས་རྒན་རིན་པོ་ཆེ་གིས་ད་ནས་བརྩིས་པའི་ལོ་25 26 27་གོང་ལ་རྒན་རིན་པོ་ཆེ་ཕྱི་ལོ་1991་ལོ་ལ་ཨ་ནི་སྤྱི་བཏང་བོད་ཀྱི་གསོ་བ་རིག་པ་གི་བསྟན་པ་དེ་དུས་རབས་21་དང་འཚམ་པའི་ཐོག་ནས་དེ་ལ་ག་རེ་ཞུ་རེད། ཁྲིམས་སྒྲིག་གཞི་གི་ཐོག་ནས་རེད། དེ་གི་ག་རེ་ཞུ་རེད། དེའི་ཐོག་ནས་ད་གང་ལྟར་ཕྱག་ལས་གནང་མཁན་ཡོངས་སུ་རྫོགས་པ་གི་བསམ་བློ་བཏང་སྟངས་ཀུན་སློང་བོད་ཀྱི་གསོ་བ་རིག་པའི་གི་བསྟན་པ་དེ་གྲ་མ་ཉམས་པ་གྲུ་མ་ཉམས་པ་ཅིག་ཡོང་ཡས་ཀྱི་དོན་དག་ལ་འཛིན་སྐྱོང་གི་ཐོག་ནས་ག་རེ་གནང་དགོས་ཀྱི་འདུག་ལས་བྱེད་རྣམ་པ་ཚོས་ག་རེ་གནང་དགོས་འདུག་དམིགས་བསལ་དེ་ལས་ག་རེ་ཞུ་བསླབ་པ་སློབ་གཉེར་བྱེད་མཁན་གྱི་ད་ག་རེ་ཞུ་དགེ་རྒན་དགེ་བའི་བཤེས་གཉེན་ཚོ་ལ་ཤུགས་ཚད་དང་ག་འདྲ་དགོས་ཀྱི་ཡོད་པའི་གི་དགོངས་འཆར་གང་ལྟར་དེ་གཅིག་བྱས། ད་ནང་བཞིན་གྱི་བསླབ་གཞི་གཏན་འབེབས་ཀྱི་ཐོག་ནས་ང་རང་ཚོའི་གཞུང་རང་གི་ད་གང་ལྟར་གཏན་འབེབས་དེ་འདྲ་ཅིག་ཡག་པོ་བྱས་པ་རེད། དེ་ཚང་མ་ཨ་ནི་གང་ལྟར་དོན་ཚན་ཕལ་ཆེར་དགུ་བཅུ་ཅིག་དེ་འདྲ་ཅིག་ཁོ་རང་རྒན་རིན་པོ་ཆེ་མཆོག་ནས་ཐུགས་ཆེན་བསམ་འཆར་ཅིག་ཕུལ་ཡོད་རེད། ཨ་ནི་ང་རང་ཚོ་བསམ་འཆར་དེ་ཡང་བསྐྱར་ཅིག་ལྗགས་ཀློག་སྐྱོན་དགོས་ཅིག་དང་དེ་ལ་ཡང་བསྐྱར་ནང་དོན་དེ་ད་ནས་བརྩིས་ད་ལོ་25་གོང་གི་ད་གང་ལྟར་27་གོང་གི་ད་ཐུགས་ཆེན་གནད་འགག་གལ་ཆེན་པོ་ཞིག་ཆགས་བསྡད་ཤག་དེ་སོང་ཙང་དེ་ལས་ཨ་ནི་ཚང་མ་ཐུགས་ཆེན་རྒན་རིན་པོ་ཆེ་གི་ད་ལྗགས་རྩོམ་པོད་དང་པོ་གཉིས་པ་ཕལ་ཆེར་པོད་དང་པོ་དེའི་ནང་ནས་ཨ་ནི་གསོ་བ་རིག་པ་གི་ཨ་ནི་དཔྱད་རྩོམ་ཐོར་བུའི་ནང་ནས་ད་དང་པོ་ཁོ་རང་ཐུགས་ཆེན་ཡོད། དེ་ལ་ཡང་གཟིགས་ན་ཡག་པོ་བྱུང་ཡོད་རེད་བསམ་གྱི་འདུག་ཨ་ནི་ད་ད་ལྟ་དྲི་བ་དེ་གཞུང་དོན་དངོས་དང་འབྲེལ་བའི་ཐོག་ནས་ཞེ་དྲག་ཞུ་ཐུབ་པའི་དཀའ་ལས་ཁག་པོ་རེད་ཤག་ཡིན་པ་ཡིན་ན་ཡང་ད་ད་ལྟ་ང་རང་གིས་ད་གང་ལྟར་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ་ད་ལྟའི་གི་བོད་ཀྱི་གསོ་བ་རིག་པ་གི་བསྟན་པ་གསོ་བ་རིག་པ་གི་ད་གཞུང་ལུགས་དང་སྦྱར་ནས་ཡིན་པ། གི་ད་དོན་དག་དེ་ག་ཞུ་དྲི་བ་དེ་ངོ་གདོང་དེ་ག་རེ་ཡིན་ཟེར་ཞུ་བ་ན་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ་ཨ་ནི་གོ་དོན་ད་གང་ལྟར་གསོ་བ་རིག་པ་གི་གཞུང་གི་གོ་དོན་དང་སྦྱར་བའི་ཐོག་ནས་གཞི་ལམ་འབྲས་བུ་རྣམ་གཞག་དེ་དཔེ་ཅིག་ག་ཞུ་ད་ཡོངས་སུ་རྫོགས་པ་ཞིག་རྟོགས་པ་ཡིན་པ་ན་དེ་ལ་དགེ་མཚན་དང་གལ་སྲིད་དེ་ཅིག་ང་རང་ཚོ་འདྲ་བོ་ཅིག་གིས་ང་དང་འདྲ་བོ་ཅིག་མ་ཤེས་པ་ཡིན་པ་ན་སྐྱོན་ག་འདྲ་ཅིག་ཡོད་མེད་ཀྱི་ཐོག་ལ་བཀའ་སློབ་ཅིག་བྱས། ཨ་ནི་དེ་ནས་ད་ལྟ་དེ། ལེགས་བཤད་མཚོའམ་མཁས་པའི་དབང་པོ་ཟུར་ཁང་བློ་གྲོས་རྒྱལ་པོ་གིས་ད་ལྟ་དེ་ཉིད་མ་ད་དྲི་བ་ གནད་འགག་ཆེན་པོ་མང་པོ་ཅིག་ཕེབས་བསྡད་ཤག་དེའི་ནང་ལོགས་ལ་ཨ་ནི་ད་ཟུར་མཁར་བློ་གྲོས་རྒྱལ་པོ་ཆ་མཚོན་པ་ཡིན་ན་ཁོ་རང་དཔལ་ལྡན་རྒྱུད་བཞི་འདི་བཀའ་བསྟན་གཉིས་ཀྱི་ནང་ལོགས་ལ་བསྟན་བཅོས་དོན་གལ་ཆེན་པོ་ཡིན་ན་ཡང་སྐབས་སུ་བབ་པ་དེ་གང་ཞུ་ད་དེ་ང་རང་གི་གོ་བ་ལེན་སྟངས་བྱས་པ་ཡིན་པ་ན་གསོ་དཔྱད་མངོན་པ་དང་ད་དེ་སངས་རྒྱས་ཀྱི་གསུང་རེད། རྒྱུད་བཞི་དེ་སངས་རྒྱས་ཀྱི་གསུང་རེད། དེ་གཅིག་གིས་ད་ཟུར་མཁར་བློ་གྲོས་རྒྱལ་པོ་ཡིན་པ་ཡིན་ན་ཨ་ནི་ཁོ་རང་གི་ད་དགོངས་པ་ནང་ལ་ད་ལྟའི་གི་ང་རང་ཚོ་མཇལ་རྒྱུ་ཡོད་པའི་རྒྱུད་བཞི་དེ་ཨ་ནི་དངོས་སུ་གང་ཞུ་ད་བསྟན་བཅོས་ཅིག་དང་བསྟན་བཅོས་དེའང་བོད་མཁས་པ་རང་གིས་བརྩམས་པའི་བསྟན་བཅོས་དེ་འདྲ་ཅིག་དགོངས་བཞེས་བྱས་ཡང་དེའི་སྐོར་དམིགས་བསལ་འདི་ལ་ཅིག་གསལ་བཤད་ཅིག་མངོན་པ་ག་རེ་རོགས་རེད་ཟེར་ནས་དེ་འདྲའི་འདྲ་ཅིག་རེད་སོང་བསམ་ཚར་ནས་ད་གཞི་ལམ་འབྲས་གསུམ་རྣམ་གཞག་ཟེར་དེ་ཡ་དེ། སྤྱིར་བཏང་ངས་ད་ཅི་ཞུས་པ་ནང་གཞི་ལམ་འབྲས་བུ་ཟེར་དེ་ཡ་དེ། ཁོ་ད་སྤྱི་མིང་འདྲ་བ་ཅིག་རེད་བ། གཞི་ཟེར་ཡོང་དུས་གཞི་དངོས་པོའི་གནས་ཚུལ་ཟེར་ཡོང་དུས། ང་ཚོ་དཔེར་ན་ནད་ལྟ་བུ་ཅིག་ལ་མཚོན་པ་ཡིན་ན་རུང་ད་ཡང་ན་སྨན་བཅོས་བྱེད་མཁན་གྱི་ད་ཨ་ལས་འབུ་སྟོག་པོ་དེ་འདི་འདྲ་དཔེ་དེ་ཅིག་བརྒྱབ་ཡིན་ན། ད་དཔེ་བྱས་ན་ང་ཚོ་ནད་པ་ཅིག་ཁྱེད་རང་ང་རང་ཚོ་རྩ་ལ་སླེབས་ཡིན་ན་སྨན་པ་ཅིག་རྩ་ལ་སླེབས་ཡོད་པ་ཡིན་ན། དེང་སང་སྐད་ཆ་མ་ཚོ་ད་སབ་ཇེག་ཊི་ཟེར་དེ་ཡ་ད་ནད་པ་དེ་ཆགས་པ་རེད་བ། སབ་ཇེག་ཊི་ད་སབ་ཇེག་ཊི་ཟེར་མ་རེད། ད་ལས་ཀ་བྱེད་ས་དེ་རེད་བ། དེང་སང་མང་ཅིག་གི་སབ་ཇེག་ཊི་ཟེར་བ་དེ། སབ་ཇེག་ཊི་དེ་ད་གཞི་ཟེར་དེ་ཡ་ད་དེ་རེད་ཟེར་བ། གཞི་ད་ཧ་མ་གོ་བ་ཡིན་ན། ད་དེ་ནས་སྨན་བཅོས་བྱེད་ཡག་ད་ཁྱེད་རང་རྩ་ལ་ནད་པ་སླེབས་ཡག་གི་ནད་པ་དེ་ད་ཁྱེད་རང་གི་ཡ་གཞི་ཆགས་ཀྱི་ཡོད། ད་དེ་ག་འདྲས་སེ་ཧ་གོ་དགོས་ཟེར་ན། ད་ཨ་ལས་ངས་དང་པོ་ཁོ་རང་ཁོ་དང་མོ་དེ་སུ་ཡིན་པ་ཡིན་ན་དེའི་ནད་དེ་ཧ་གོ་དགོས་ཤོག་ནད་དེ་ཧ་གོ་དགོས། ད་དཔེ་ཆ་བཞག་ན་ནད་དེ་ཧ་མ་གོ་བ་ཡིན་ན་གཞི་དངོས་པོའི་གནས་ཚུལ་མ་རྟོགས་ཟེར་བ། ད་གཞི་དངོས་པོའི་གནས་ཚུལ་མ་རྟོགས་པ་ཡིན་ན་ཨ་ནི་དེ་ལ་གཞི་ཟེར་བ་རེད་བ། དེ་བྱས་ཡིན་དུས་ད་དེ་ལ་སྟེང་ལ་ཕར་ཡང་ད་སྨན་པ་ཅིག་གི་ནང་ནས་བསམ་བློ་བཏང་པ་ཡིན་ན་ག་དུས་ཡིན་ན་དེ་ལ་འོ་ད་ང་ཚོ་ཨ་ལས་ངས་དང་པོ་ཁོ་ལ་ཡ་ན་ཚ་དེ་ཧ་གོ་དགོས་རེད་ཟེར་དཔེ་རེད་ད་དེ། དོན་དག་འབུ་སྟོག་པོ་དེ་འདྲས་ད་དོན་དག་ཐེབས་ཆག་དེ་ལ་སྦྱར་དགོས་པ་རེད། དེ་ཡིན་དུས་བྱས་ཙང་ནད་པ་ཅིག་ལ་སྨན་བཅོས་བྱེད་དགོས་ཡོད་པ་ཡིན་ན་གཞི་དངོས་པོའི་གནས་ཚུལ་དེ་ཁོ་ག་རེ་བྱས་ནས་ན་བ་རེད། ནད་ག་རེ་རེད་ཟེར་ན་དེ་རེད་བ། ད་དེ་ཤེས་ཡག་གི་ཐབས་ཤེས་དེ་ལ་ཡང་ལམ་ཟེར་གྱི་ཡོད། ད་དེ་ཤེས་ཡག་གི་ཐབས་ཤེས་དེ་དང་ནད་དེ་ནས་གྲོལ་ཡག་གི་ཐབས་ཤེས་གཉིས་ཆ་ལ་ལམ་ཟེར་གྱི་ཡོད། ལམ་ཟེར་དེ་ཡ་དེ་ཐོབ་བྱེད་ཀྱི་ཐབས་ཤེས་དེ་རེད། ཐབས་ཤེས་ལབ་ཀྱི་རེད། ལམ་ཟེར་གྱི་རེད། ཁ་ཤས་ཀྱིས་གཉིས་ཐབས་ལམ་ལུགས་དང་ཅི་ལབ་གཉིས་ཆ་ལ་ལུགས་ཀྱི་ཐ་སྙད་དེ་རེད་འདུག་བ། དོན་དག་གཅིག་པ་རེད། དེ་བྱས་ཡོང་དུས་ད་ཁྱེད་རང་ཨ་ལས་ངས་དང་པོ་གཞི་བདེན་པ་གཉིས་གཏན་ལ་གཞི་དེ་གཏན་ལ་ཕབ་ཡག་གི་དོན་དག་ལ་ད་ཁྱེད་རང་རྩ་ལྟ་གི་རེད། ཆུ་ལྟ་གི་རེད། ཨ་ནི་ག་རེ་ཟེར་ངེད་ཚོ་ནི་ས་ཅིག་བཅོས་ནས་དེ་ལབ་རྒྱུ་ཡོད་པ། གནས་ས་ཡོད་དུས་ཉིན་ཞག་གོམས་པ་དང་། ག་རེ་ཟེར་འདི་བཅུ་ཀུན་ནས་ཕྲ་མོ་ཡིན་གཅིག་བལྟ་ཟེར། ཁོ་ལོ་ཚོད་ག་རེ་རེད། ཁོ་ཕོ་མོ་སུ་རེད། ཁོ་བསྡད་ས་ག་རེ། ཡོན་ཏན་གྱི་འཚོ་བ་ག་རེ་བྱུང་། ཁོ་དེའི་སྔོན་ལ་ཡང་